ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་རྒན་ལགས། སྔ་དྲོ་བདེ་ལེགས་རྒན་ལགས། ད་ང་ཚོ་ང་དེ་ནང་ལ་ཀོ་རན་ཊིན་བསྡད་ཡོད་རེད་བ། ད་ལྟ་ག་ཚོད་སྨན་ཁང་ནས་ཚུར་སླེབས་ནས་ནང་ལ་ཀོ་རན་ཊིན་བསྡད་ཡོད་ཙང་ཨ་ནི་ནང་ནས་ད་དྲ་རྒྱ་ད་ལྟ་ང་གློག་ཡོད་ན་ནི་ཝའི་ཕའི་ཡོད་རེད། ཨ་ནི་གློག་ཤི་སོང་ན་ཨ་ནི་འཛིན་གྲྭ་ཆད་ཚར་རེད། ད་འདི་ཁྱེད་རང་ཚོ་ཧ་གོ་བ་བྱེད། བྱས་ཙང་ཨ་ནི་ད་གློག་འདི་ད་ལྟ་ཆུ་ཚོད་ད་ཕྱེད་ཀ་ལྷག་ཙམ་བསྡད་རོགས་བྱས་ན་ཨོ་སི་རོ། ད་འདི་འདྲ་ཅིག་བསྡད་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་མར་སློབ་ཚན་འགྲོ་བཞག་ཡིན། ཨ་ངས་རི་ཀོར་ཌིང་འདི་བྱས་བཞག་འོ། ཨ་ནི་ཁྱེད་རང་ཚོ་བཏང་ཡོང་རྗེས་ལ། ཡ། རི་ཀོར་ཌིང་ད་ལྟའི་འགྲོ་དེ་ཞིག་ག་འདྲ་རེད། དེ་ཆོབ་ཚར། ད་ད་གིན་དེ་སེམས་མེད་ཡིན་གྱི་རོ། ད་གིན་ད་ལྟ་རང་གིས་ཨོན་བྱས་སོང་། རི་ཀོར་ཌིང་ཨོན་བྱས་སོང་། ད་ལྟ་རང་བྱས་སོང་ལ། བྱས་སོང་། ཨ་ལས་ལ་ཨོ་ཁེ། ཨ་ནི་ད་ག་ཡིན་པ་འདྲ། ད་ལྟ་བྱས་ཡིན་ཟེར་བ། འོ་ད་འདི་རེད་ཤག་ཡ་ད་ང་ཚོ་ད་སྐྱབས་འགྲོ་ཁ་སང་སྐྱབས་འགྲོ་འདི་ལ་ཡ་ཨ་ནི་སངས་རྒྱས་དཀོན་མཆོག་ལབ་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། ཆོས་དཀོན་མཆོག་ལབ་ན་ག་འདྲ་ཅིག་ལབ་དགོས་རེད་པས། དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད་པས། ད་འདི་ངོ་སྤྲོད་འགྲོ་འདི་ཅིག་ཞུས་ཟིན་པ་ཡིན། ད་སངས་རྒྱས་དཀོན་མཆོག་ལ་ཡ་ང་རང་ཚོ་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱབས་ཡས་ཀྱི་ནུས་པ་ཡོད་པ་དང་། ཨ་ནི་ཆོས་དཀོན་མཆོག་འདི་ལ་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱབས་ཡས་ཀྱི་ནུས་པ་ཡོད་པ་དང་། དགེ་འདུན་དཀོན་མཆོག་ལ་ཡ་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱབས་ཡས་ཀྱི་ནུས་པ་ཡོད་པ་དེ་ང་ཚོས་ད་ངོ་འཕྲོད་བྱས། སངས་རྒྱས་དཀོན་མཆོག་ལབ་ན་དེ་འདྲ་ཅིག་རེད་ཤག་ཆོས་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད་ཤག་དགེ་འདུན་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད་ཤག་ཟེར་ན་ང་ཚོ་ངོ་འཕྲོད་པ་ཡིན་ཙང་ད། ད་དེ་རིང་ང་ཚོ་དེ་ནི་མ་ད་ཁོང་ཚོ་གསུམ་ལ་ཡ་སྐྱབས་འགྲོ་ག་འདྲ་བྱེད་དགོས་རེད་ཟེར། ད་འདི་འགྲེལ་བཤད་རྒྱག་ཡ་བྱེད། སྐྱབས་འགྲོ་བྱེད་སྟངས་ག་འདྲ་བྱེད་དགོས་རེད་ཟེར། འོ་ད་འདི་བྱེད་དེ་ནི་མ་དེ་རིང་འདི་ནི་མ་ཞུ་ཡ་ཡིན། འདི་པ་ཝར་པོའིན་ཊི་མཐོང་གི་འདུག་གས། གཟིགས་ཀྱི་འདུག་གས་ཚང་མ་ལོ། མཐོང་གི་འདུག་རྒན་ལགས། ད་སྐྱབས་འགྲོ་ག་འདྲ་བྱེད་དགོས་རེད་པས། ད་ཨ་ནི་ང་ཚོ་ཁ་སང་ཞུས་དེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡ་ང་ཚོ་ག་རེ་བྱས་ནས་སྐྱབས་འགྲོ་བྱེད་དགོས་རེད། སངས་རྒྱས་དཀོན་མཆོག་གཅིག་པོ་ལ་སྐྱབས་འགྲོ་བྱས་ན་འགྲིག་གི་འདུག་བ། གསུམ་ཀ་ག་རེ་བྱས་ནས་དགོས་ཀྱི་རེད་པས་ཟེར་དྲི་བ་ཡོང་གི་རེད་བ། དེ་ཡོང་པ་ཡིན་ན། ད་སྡུག་བསྔལ་རེས་རེས་འདྲ་བོ་དེ་འདྲ་དང་སྡུག་བསྔལ་སྣ་རེ་རེ་དེ་འདྲ་ནས་ཨ་ནི་སྐྱབས་ཡ་ལ་ཡ། ཨ་ནི་སོ་སོ་འདི་ནས་ཐར་ཡ་ལ་ཡ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གཅིག་ལ་ཡ་སྐྱབས་འགྲོ་བྱས་ན་འགྲིག་འདུག་ག། ད་སྡུག་བསྔལ་འཁོར་བ་ནང་ལ་ཡོད་པའི་སྡུག་བསྔལ་ཐམས་ཅད་ནས་ཐར་ཡ། འཁོར་བའི་སྡུག་བསྔལ་མཐའ་དག་ནས་ཐར་ཡ་ལ་ཡ། ཨ་ནི་ངེས་པར་དུ་དཀོན་མཆོག་གསུམ་ཀ་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས། དཀོན་མཆོག་སྣ་རེ་གཉིས་ལ་སྐྱབས་སུ་འགྲོ་ནི་ནི་ཡོང་གི་ཡོད་མ་རེད། བྱས་ཙང་གསུམ་ཀ་ལ་སྐྱབས་འགྲོ་བྱེད་དགོས། དཔེ་དེ་ག་རེ་ཡིན་ན་ནད་པ། དཔེར་ན་ནད་པ་ན་ཚ་སྡུག་ཅག་ན་བསྡད་མཁན་ནད་པ། ད་དཔེར་ན་ཚ་རྒྱུན་རིང་པོ་ན་བསྡད་མཁན་གྱི་ནད་པ་ཅིག་ཡིན་པ་ཡིན་ན་ཁོ་ལ་ཡ་ཨ་ནི་སྨན་པ་དང་སྨན་དང་ནད་གཡོག་གསུམ་ཀ་དགོས་ཀྱི་ཡོད་རེད་བ། ནད་པ་དེ། ཁོ་ན་ཨིན་ཇིའི་ཚིག་ལ་ཞུ་ན་ཁོ་རོ་ནིག་ཌི་ཟིས་ལབ་རེད། ཁོ་རོ་ནིག་ཌི་ཟིས་ལབ་ན་ད་ནད་པ་རྒྱུན་རིང་པོ་ན་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་ན་ཚ་དེ་འདྲ་དྲག་ཡ་ལ་སྨན་པ་དེ་ཡིན་གཅིག་མིན་གཅིག་དགོས་རེད། སྨན་དགོས་ཀྱི་ཡོད་རེད། ནད་གཡོག་ཡག་པོ་ཅིག་དགོས་ཀྱི་ཡོད་རེད། དུས་རྒྱུན་ལ་སྨན་སྤྲད་མཁན་དང་ལྟ་རྟོག་བྱེད་མཁན་ནད་གཡོག་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་མ་རིག་པ་དང་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ། འོ་རང་གཅེས་འཛིན་དང་བདག་འཛིན་དང་དེ་ཚོ་གིས་ན་བསྡད་ཡ། ན་བ་མ་ཟད་ན་ཚ་འདི་དུས་ཚོད་རིང་པོ་ནས་ན་བསྡད་ཡོད་ཡིན་ཙང་། དེ་འདྲའི་ན་ཚ་སྡུག་ཅག་འདི་ནས་དྲག་པ་ལ་སྨན་པ་སངས་རྒྱས་དཀོན་མཆོག་དེ་དགོས་ཀྱི་ཡོད་རེད། སྨན་ཆོས་དཀོན་མཆོག་དེ་དགོས་རེད། ཨ་ནི་སྨན་ཞབས་ཟེར་བ་རེད། ད་ནད་གཡོག་ཟེར་ན་འདྲ་འདུག་འདི་དགེ་འདུན་དཀོན་མཆོག་དེ་ཨ་ནི་དགོས་ཀྱི་ཡོད་རེད། ད་དེ་གསུམ་མེད་ན་འགྲིག་གི་མ་རེད། གསུམ་ཀ་ལ་ཡང་སྐྱབས་འགྲོ་བྱེད་དགོས་རྒྱུ་མཚན་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་དེ་རིང་སྐྱབས་འགྲོ་བྱེད་སྟངས་ག་འདྲ་བྱེད་དགོས་རེད་ལབ་ན། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ལབ་དེ་ལ། ཨ་ནི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་དང་པོ་ཡོན་ཏན་ཤེས་དགོས་རེད་ཟེར། ད་ཡོན་ཏན་ག་རེ་ཤེས་དགོས་ལབ་ན། སངས་རྒྱས་དཀོན་མཆོག་གི་ཡོན་ཏན། ཆོས་དཀོན་མཆོག་གི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན་སྒོ་ནས་སྐྱབས་སུ་འགྲོ་བ་རེད་ཟེར། ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་ལ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་གསུངས་རེད། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དུ་ཆ་བཞག་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་ཡི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80། སངས་རྒྱས་ཀྱི་སྐུ་དེ་ཚོ་དེ་ལ་གཙུག་ཏོར་ཡོད་པ་དང་སྤྱན་དཀྱུས་དེ་ཚོ་ཕར་རིང་པོ་དང་ད་དེ་མཛེས་པོ་དེ་ཚོ་ཞེ་པོ་ཅིག་ད་སོ་དེ་ཚོ་ཚེམས་དང་ད་དེ་ཚོ་ཕྱག་དང་ཞབས་དེ་ཚོ་དཔེ་ད་དེ་ཚོ་ལ་འགྲེལ་བཤད་མང་པོ་ཞིག་གསུངས་ཡོད་རེད་བ། དེ་སངས་རྒྱས་ཀྱི་ཞབས་དང་དེ་ཚོ་ལ་ཡང་འཁོར་ལོ་ཡོད་རེད་ཟེར་ན་ད། ཡོད་རེད་ཟེར་ཏེ་ས་ལ་ཐུག་གི་མ་རེད་ཟེར། ད་སངས་རྒྱས་ཀྱི་ཞབས་དེ་གི་དེ། འོ་ད་དེ་འདྲ་ཡིན་ནས་སངས་རྒྱས་ཀྱི་མཚན་བཟང་ནང་ལ་ད་ཡོན་ཏན་དེ་འདྲ་ཅིག་ཡོད་རེད་གསུངས་ཡོད། ད་དེ་ཚོ་ད་སངས་རྒྱས་ཀྱི་ཡོན་ཏན་ཞེ་པོ་ཅིག་རེད་དེ། ཡིན་ནའི་ད་གལ་ཆེ་ཤོས་དེ་ང་ཚོ་ལ་ཕན་ཐོགས་ཡོད་ཡོན་ཏན་ཅིག་ག་རེ་ལབ་ན་སངས་རྒྱས་ཀྱི་ད་སྐུ་ཡི་སྐུ་ཚབ། དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ་འཛམ་བུ་གླིང་འདི་ག་ལ་ཕེབས་བསྡད་ཡོད་རེད། ང་རང་ཚོ་ད་ལྟ་དངོས་སུ་མཇལ་ཡོད་རེད། དེ་གིས་ག་ཚོད་ཕན་ཐོགས་དང་། ང་རང་ཚོ་བོད་མི་ཙམ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དེ་འདྲས་ཀྱི་ད་བྱང་ཆུབ་སེམས་དཔའི་སྤྲུལ་པ་སངས་རྒྱས་ཀྱི་སྤྲུལ་པ་དེ་འདྲ་ཕེབས་བསྡད་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་རེད། ད་སྐུ་ཡི་ཡོན་ཏན་དེ་རེད་ད། ཨ་ནི་ད་སངས་རྒྱས་ཀྱི་གསུང་གི་ཡོན་ཏན་འདྲ་བོ་ཆ་བཞག་ཡིན་ན། སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་ལ་ད་ཅིག་གསུང་ཡ་ཡན་ལག་60་ཟེར་ད་གསུང་ཡ་ཡན་ལག་12་ཟེར་མང་པོ་ཡོད་རེད་དེ། ད་འདི་ནང་ལ་ད་སངས་རྒྱས་ཀྱི་གསུང་འཇམ་པ་དང་སྙན་པ་དང་། གསུང་ལ་རྒྱང་རིང་དུ་མི་མངའ་བ། སངས་རྒྱས་ཀྱིས་ཨ་ནི་དཔེ་མི་གཅིག་མི་100་ཡིས་དྲི་བ་ཞུས་ན། དྲི་བ་དེ་ཡང་ལན་གཅིག་བསྐྱོན་པ་ཡིན་ན། དྲི་བ་100་ལ་ཡང་ལན་གཅིག་གིས་ཚང་མ་གོ་ཆོད་ཟེར་གསུང་གི་ཡོད་ད་སངས་རྒྱས། འོ་འདི་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཙམ་མ་ཡིན་པར་ང་ཚོ་སྐུ་མདུན་ཞལ་བཞུགས་པའི་སྐུ་མདུན་ལ་ཡང་དེ་འདྲ་ཞིག་འདུག་པ། སྐུ་མདུན་དེ་ཡོད་རེད་ད་དེ་ཡིན། ང་ཚོས་དོ་སྣང་བྱས་ན་ཧ་གོ་རེད། སྐུ་མདུན་ལ་ཡང་དེ་འདྲ་ཕྱི་རྒྱལ་དེ་འདྲ་དཔེ་སྐུ་མདུན་དེ་འདྲ་གཏམ་བཤད་དེ་འདྲ་གནང་ན། ཨ་ནི་དྲི་བ་དྲི་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་ཡང་ལན་བསྒྲིགས་ནས་འདུག་བྱས་ནས་ཡོང་དུས་ཙམ་པ་ལ་བང་བསྒྲིགས་ནས་བསྡད་དུས། ཨ་ནི་སྐུ་མདུན་གྱིས་དྲི་བ་དང་པོ་བཏང་མཁན་ལ་ལན་བསྐྱོན་པ་ཡིན་ན་དྲི་བ་གཉིས་པ་གསུམ་པ་བཏང་མཁན་དེ་ཚོ་མར་བསྡད་ཤག་ད། ག་ཅིག་ལབ་དུས་ཁོང་ཚོའི་དྲི་བ་ཡོད་རེད་དེ། ལན་དེ་མི་ཚང་མ་ལ་ཐེབས་འགྲོ་གི་འདུག་དེ་འོག་ལ་དེ་ངས་དེ་ཚང་མ་ལ་ཐེབས་འགྲོ་གི་འདུག་ཚང་མ་མར་བསྡད་ཤག་མར་བསྡད་ཤག་ག་ཅིག་ལབ་ན་ཁོང་ཚོ་ཚང་མ་གི་དྲི་བ་དེའི་ལན་དེ་སྐུ་མདུན་གྱིས་བསྐྱོན་བཞག་འདུག་སྔ་ས་ས་ནས་དྲི་བ་བཏང་ཡོད་མ་རེད། ད་དྲི་བ་མ་བཏང་སྔོན་ལན་དེ་གི་དེ་ཕར་བསྐྱོན་བཞག་འདུག་ཨོ་ད་དེ་འདྲས་ཡོད། ད་དེ་འདྲ་སངས་རྒྱས་ཀྱི་ཡོན་ཏན་རེད་བ། ད་དེ་གི་དེ་སངས་རྒྱས་ཀྱི་ཡོན་ཏན་ད་དེ་འདྲས་ཡོད། ད་སངས་རྒྱས་ཀྱི་ཡོན་ཏན་གལ་ཆེ་ཤོས་དེ་ང་རང་ཚོ་ལ་ཡོད་དེ་བ་དངོས་གནས་དྲང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་རེད། ད་གསུང་གི་ཡོན་ཏན་ནང་གསུང་དེ་ག་རེ་ལབ་ན། ད་སངས་རྒྱས་ད་བཞུགས་ཡོད་མ་རེད། སངས་རྒྱས་ཀྱི་གསུང་ད་ལྟ་བཀའ་འགྱུར་བསྟན་འགྱུར་དེ་ཚོ་ད་ལྟ་བསྟན་འགྱུར་ད་མ་ད་ཀོ་བཀའ་འགྱུར་དེ་སངས་རྒྱས་རང་གི་གསུང་རེད་བ། ད་དེ་གའི་དེ་ད་ལྟ་ཡིན་ན་དུས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་འདི་ག་ལ་ཕན་ཐོགས་ཡོད་རེད་བ། དུས་རབས་21་འདི་འདྲའི་སླེབས་ན་མི་མང་པོ་ལ་ཕན་ཐོགས་ཡོད་པ་མ་ཟད། དམིགས་བསལ་གྱི་ད་ཤེས་ཡོན་ཅན་འདི་ངས་དེའི་ནང་ནས་ཚན་རིག་པ་དང་དེ་ཚོ་ལ་ཡིན་ན་དེ་སེམས་ཡིད་འཕྲོག་བསྡད་པ་དེ་འདྲས་ཀྱི་ད་གསུང་ཅིག་ཆགས་བསྡད་ཡོད། བྱས་ཙང་ཧང་སང་ཡ་རེད་བ། ད་འདི་གའི་དེ་སངས་རྒྱས་ཀྱི་གསུང་གི་ཡོན་ཏན་འདི་གའི་དེ་འདྲ་རེད་ད། ད་ཐུགས་ཀྱི་ཡོན་ཏན་འདྲ་བོ་ཆ་བཞག་ན་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དང་ད་འཕྲིན་ལས་ནུས་པའི་ཡོན་ཏན་དང་འཕྲིན་ལས་ཀྱི་ཡོན་ཏན་ཟེར་མང་པོ་ཡོད་རེད། ད་འདིའི་ནང་ནས་ད་མཁྱེན་པའི་ཡོན་ཏན་དངོས་གནས་སངས་རྒྱས་ཀྱི་དཔེ་ལག་མཐིལ་སྒང་ལ་སྐྱུ་རུ་ར་བཞག་པ་ནང་བཞིན་ཆོས་ཐམས་ཅད་མངོན་སུམ་དུ་མཐོང་གི་རེད་ཟེར་བ་ད་མཁྱེན་པའི་ཡོན་ཏན། ད་བརྩེ་བའི་ཡོན་ཏན་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་བརྩེ་བ་ག་ཚོད་ཅིག་ཡོད་མེད་ཟེར་ཡ་དེ་ད་ང་ཚོ་མཁྱེན་ད་ཤེས་ཤེས་པ་འདྲ་བོ་ཞིག་ར། ང་རང་ཚོ་སློབ་སྦྱོང་ཏོག་ཙམ་ཤེས་ན་ཕྱེད་ཀ་ཕྱེད་ཀ་མ་གཏོགས་ལབ་གི་མ་རེད་མི་ལ་ཡ། སྦས་ནས། སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་རྒྱས་ཀྱི་གོ་འཕང་ག་འདྲས་སུ་བསྒྲུབས་ཡོད་མེད་དེ་གསང་བ་ཁྱོན་ནས་མ་ཤེས་པ་བྱས། སྦས་གསང་མེད་པའི་ཆེད་ང་ཚོ་ལམ་ཁ་དེ་མ་སོང་ནས་ང་རང་ཚོ་ལམ་ཁ་འདི་ག་ལ་མ་འགྲོ་རུ་མ་གཏོགས། འགྲོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་མ་རེད་མ་གཏོགས། འགྲོ་ན་ད་དེ་ལ་སངས་རྒྱས་ཀྱི་ལམ་ཁ་དཔེ་ཨིན་ཇིའི་ཚིག་ལ་ཞུས་ན་A ནས་Z། ཀ་ནས་ཨ་བར་དུ་ལ་ཆ་ཚང་བསླབ་བྱ་ཡ་དང་སྐས་འཛེག་བང་དེ་འཛེགས་ནས་ང་རང་ཚོ་སྡུག་བསྔལ་ནས་ཐར་ཡ་དང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གསང་བ་རྒྱུན་དུ་མ་ཆད་པ་སོ་སོའི་ཁ་ཤེས་པ་དེ་དཔེ་གདུལ་བྱ་ལ་སྙིང་རྗེ་གི་དབང་གིས་འཁོར་བ་སྡུག་བསྔལ་ནས་སྡུག་བསྔལ་ནང་ལྷུང་བསྡད་ཡ་དེ་ག་འདྲས་སེ་ཐར་དགོས་ཀྱི་ཡོད་མེད་དེ་ལམ་སྟོན་ཇི་མ་ཇི་བཞིན་སངས་རྒྱས་ཀྱིས་དེ་གནང་ཤག་ད་དེ་ལས་ལྷག་པ་ག་རེ་བྱས། ང་རང་ཚོ་མི་རེ་རེར་ཌོ་ལར་100 100་ཌོ་ལར་ས་ཡ་ས་ཡ་འབུམ་འབུམ་སྤྲད་དེ་ན་ང་ཚོ་སྡུག་བསྔལ་ཐམས་ཅད་ནས་ཐར་ཡ་ཡོད་མ་རེད་བ། སྡུག་བསྔལ་ཐམས་ཅད་ནས་ཐར་ཡ་དེ་བདག་འཛིན་མེད་པ་བཟོ་དགོས་པ་དེ་ལམ་སྟོན་དེ་གའི་དེ་ཆ་ཚང་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་ཡོད། བདག་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་སངས་རྒྱས་བཅོམ་ལྡན་འདས་བདག་ཉིད་བདག་གི་མགོན་ཡིན་ཞེས་གསུངས་ར། ད་འདིར་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་མཛད་པ་འཕྲིན་ལས་ནང་ནས་མཛད་པ་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཡིན་ཞེས་གསུང་གི་ཡོད་ར། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མར་ཐུགས་ཀྱི་ཡོན་ཏན་ག་རེ་ཡོད་ན་དེ་གའི་ཚང་མ་མར་བསྟན་བྱས་ང་ཚོ་ལ་སློབ་སྟོན་བྱས་བྱས། ད་ང་རང་ཚོ་མ་བྱས་རེད་ད། སངས་རྒྱས་བཅོམ་ལྡན་འདས་ཕར་བཞག་ད་ལྟ་ང་རང་ཚོ་འདི་བྱང་ཆུབ་སེམས་དཔའི་སྤྲུལ་པ་ཕེབས་བསྡད་ཡོད་རེད། འཛམ་བུ་གླིང་འདི་ག་ལ་བཀའ་སློབ་དེ་འདྲའི་གནང་གི་ཡོད་རེད། ང་རང་ཚོ་ལམ་སྟོན་དེ་འདྲ་རེ་ཞིག་གནང་གི་ཡོད། གཞན་དག་མི་རིགས་གཞན་དག་ཕར་ཡོད་ཤོག་ང་ཚོ་བོད་པ་རང་ཉིད་ཀྱི་མགོ་རྟིང་ལོག་འགྲོ་བསྡད་ཡོད་རེད་ད། མ་བྱེད་ཟེར་ཡ་གང་ག་བྱེད་འགྲོ་གི་ཡོད་རེད། བྱེད་ཟེར་ཡ་གང་ག་གང་ག་མ་བྱེད་བྱས། ང་ཚོ་མགོ་རྟིང་རྐྱང་རྐྱང་ལོག་ནས་ཧ་ལམ་མ་སོང་ནས་སྐུ་མདུན་ཁོང་ལས་ང་ཚོ་མཁས་པ་ཡོད་མདོག་མདོག་ང་ཚོ་ཞེས་པ་ཡོད་མདོག་མདོག་ང་ཚོ་རྦད་དེ་གང་ག་དྲག་པ་ཡོད་མདོག་མདོག་ང་ཚོ་ཞེ་པོ་ཅིག་སློབ་སྦྱོང་འདི་གའི་ཞེ་པོ་ཡོད་མདོག་མདོག་འདྲ་བྱས་ནས་ད། བླ་ཁེལ་ཡོད་མ་རེད་ད་ང་ཚོ་འདི་གའི། འོ་འདི་འདྲ་བྱས་ནས་ད་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་ཡོད་མ་རེད་ད། མགོ་རྟིང་ལོག་ན་མགོ་རྟིང་ལོག་རང་རང་། མགོ་རྟིང་ལོག་པའི་འབྲས་བུ་དེ་ལ་ཡོང་ཡུལ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ད། འོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། འོ་ད་འདི་རེད་ད། མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན། དངོས་གནས་དྲང་གནས་བརྩེ་བ་ག་ཚོད་ཡོད་མེད་ད་མཁྱེན་གྱི་མ་རེད་བ་ད། སྐུ་མདུན་གྱིས་ད་སྐུ་ལས་ག་ཚོད་བསྐྱོན་འདུག་ཨ་ནི་ཁྱེད་རང་ཚོས་གཟིགས་དང་ཨ་ནི། ག་ས། Freedom in Exile ལབ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ག་ཟེར་བ་རེད། My Land and My People དེ་ཚོ་གཟིགས་དང་། ད་དེ་ཚོ་གི་དེབ་དེ་ཚོ་ཕར་ཀློག་དང་། ད་སྐུ་མདུན་གྱི་སྐུ་ལས་ག་ཚོད་བསྐྱོན་འདུག་བོད་མི་རིགས་ཀྱི་དོན་དག་ལ་སྐུ་ལས་ག་ཚོད་བསྐྱོན་འདུག་ལ། འཛམ་བུ་གླིང་སྤྱི་ཡི་དོན་དག་ལ་སྐུ་ལས་ག་ཚོད་བསྐྱོན་འདུག་ད་བོད་མི་རིགས་དོན་དག་ལ་སྐུ་ལས་དེ་དངོས་གནས་ཡག་པོ་ཅིག་གཟིགས་སྙིང་བྲོ་ན་དེབ་འདི་གཉིས་ཡིན་གཅིག་མིན་གཅིག་ཀློག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བོད་མི་རིགས་དོན་དག་གཅིག་པོ་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ། དགུང་ལོ་ད་15 16གི་མཚམས་ནས་བཟུང་ནས་ད་སྐུ་ལས་བསྐྱོན་ཡོད། ད་དངོས་གནས་དྲང་གནས་ང་ཚོ་རྦད་བརྗེད་འགྲོ་གི་ཡོད་རེད་ད། བརྗེད་ཀྱིན་པ་བརྗེད་འགྲོ་གི་ཡོད་ད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་རེད། བྱས་ཙང་དེ་འདྲའི་འདྲ་བོ་བྱས། ད་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན། ད་དེ་ཚོ་ང་ཚོ་ཡང་ཡང་དྲན་དགོས་ཡ་གལ་ཆེན་པོ་རེད། ད་དེ་ཡོན་ཏན་དྲན་པའི་ངོ་དྲན་ནས་ཨ་ནི་དེ་ལ་ཡ་སངས་རྒྱས་ལ་ཡ་སྐྱབས་འགྲོ་བྱེད་དགོས་རེད་ཟེར། ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན། ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་གྱི་ཞུས། ཆོས་དཀོན་མཆོག་གི་ཡོན་ཏན་དངོས་གནས་དྲང་གནས་ཀྱི་ཁ་སང་ཞུ་ཡ་དེ། བདག་འཛིན་ཟེར་ཡ་དེ་དང་རང་གཅེས་འཛིན་ཟེར་ཡ་དེ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་མ་གཏོགས་ལ་སུ་གཅིག་ལ་ཡོད་མ་རེད། ད་དེ་ཆོས་དཀོན་མཆོག་གི་ཡོན་ཏན་ཡོད་ན་མེད་ན་དེ་རེད་པ། བདག་འཛིན་མེད་པ་བཟོ་ཡ་གི་ནུས་པ་དེ་ཆོས་དཀོན་མཆོག་ལ་མ་གཏོགས་ཡོད་མ་རེད་ད། རེད་བ། ཊི་བི་གི་འབུ་མེད་པ་བཟོ་ཡ་དེ་ཊི་བི་གི་སྨན་དེ་ལ་མ་གཏོགས་ཡོད་མ་རེད་བ། དེ་ཡོན་ཏན་ཡོད་ན་མེད་ན་དེ་རེད་ད། བདག་འཛིན་མེད་པ་བཟོ་ཡ་གི་ནུས་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་དང་། དེའི་སྒང་ལ་རང་གཅེས་འཛིན་མེད་པ་བཟོ་ཡ་གི་བསམ་བློ་དེ་བྱང་ཆུབ་ཀྱི་སེམས་མ་གཏོགས་ཡོད་མ་རེད་ད། དེ་ཆོས་དཀོན་མཆོག་གི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན་ནི་ངས་ཞུ་དགོས་ཡ་ཡོད་མ་རེད། སྤྱིར་བཏང་དགེ་འདུན་དཀོན་མཆོག་གི་ཡོན་ཏན་འདི་ལ་ད་ང་རང་ཚོ་ནམ་རྒྱུན་མདོ་དཀོན་མཆོག་རྗེས་དྲན་གྱི་ནང་ལ་གསུངས་པ་ནི་ཐེག་པ་ཆེན་པོའི་དགེ་འདུན་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཟེར་གསུངས་ཡོད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་དགེ་འདུན་དཀོན་མཆོག་ཟེར་ག་ལ་གང་འཚམ་སངས་རྒྱས་ནང་བཞིན་དུ་ཆགས་ཡོད་མ་རེད་དེ། ཉམས་ལེན་བྱེད། སྒྲུབ་པ་ཉམས་ལེན་བྱེད་ག་ལ་གང་འཚམ་སྟོབས་མཐོ་པོ་ཞིག་ཕེབས་བསྡད་ཡོད་རེད། དེ་འདྲས་ཀྱི་དགྲ་བཅོམ་པ་དེ་ཚོ་ཡིན་ན་གི་དེ་གདུལ་བྱ་ཁྲི་མང་པོ་ལ་ཆོས་གསུངས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ལ་བཀོད་ཡ་ལ་སོགས་དེ་འདྲའི་ཡོན་ཏན་དེ་འདྲ་མང་པོ་བྱུང་ཡོད་རེད་བ། ད་ཨོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། མཁྱེན་སོང་། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འདི་ཚོ་དྲན་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་བྱས་ནས་གསུངས། ད་འདི་སྐྱབས་འགྲོ་བྱེད་སྟངས་དེ་རེད་ད། བྱས་ཙང་ང་རང་ཚོ་མི་གཅིག་གི་ཡོན་ཏན་ཐོག་ནས་དཔེར་ན་ང་ཚོ་དེ་རིང་སང་ཉིན་འདི་འདྲ་རེད་བ། དེ་རིང་སང་ཉིན་དཔེར་ན་གློག་བརྙན་འཁྲབ་མཁན་ཤ་རུག་ཁཱན་ལབ་ཡིན་ན་འདྲ་འདུག་སལ་མཱན་ཁཱན་ལབ་ཡིན་ན་འདྲ་འདུག་ད་དཔེར་ན་ཧོ་ལི་ཝུད་ཀྱི་ལྟད་མོ་འཁྲབ་མཁན་འདྲ་བོ་ཞིག་ན་ག་རེ་ཟེར་དེ། བྲེད་པིད་འདྲ་བོ་ཡིན་ན་འདྲ་འདུག་ག་རེ་ཡིན་ན་ད། ག་རེ་ཟེར་ཧོ་ལི་ཝུད་ཀྱི་ཨེག་ཊར་ག་འདྲ་ཡིན་ན་ཨེག་ཊྲེས་ག་འདྲ་ཡིན་ན་ཁོང་ཚོ་གི་ཡོན་ཏན་མཐོང་ན་ཁོང་ཚོ་དཔེ་དགའ་གི་རེད། ང་ཚོ་སེམས་ནང་དགའ་སྣང་ཁོང་ཚོ་ནང་བཞིན་བྱེད་ཐུབ་པས། དེ་ནང་བཞིན་ང་རང་ཚོ་སངས་རྒྱས་ཀྱི་ཡོན་ཏན་འདི་གི་དྲན་པའི་སྒོ་ནས་ཨ་ནི་སངས་རྒྱས་ལ་ཡང་དད་པ་སྐྱེ། སངས་རྒྱས་ནང་བཞིན་ཅིག་ད་མ་འོངས་པ་ལ་སངས་རྒྱས་ཐུབ་པ་བྱེད་དགོས་འདུག་བསམ་པའི་བསམ་བློ་དེ་སླེབས་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་ཡོན་ཏན་དྲན་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད། ད་ཁྱེད་རང་མ་གཏོགས་ལ་སྐྱབས་སུ་འགྲོ་གི་མེད་ཟེར་ནས་ཡོན་ཏན་དྲན་པའི་སྒོ་ནས་ཡང་ཡང་ཡོན་ཏན་དྲན་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད་ཅེས་ནས་ད་འདི་གསུངས་པ་རེད་ད། འོ་འདིའི་དོན་དག་འདི་དེ་རེད་ད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་དཔེ་གལ་ཆེན་པོ་རེད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་ཟེར་ཏེ། ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་པ་འདི་དང་ཕྱི་རོལ་པའི་སྟོན་པ། ཕྱི་རོལ་པ་ང་ཚོ་ཕྱི་རོལ་པ་ལྟ་བཤད་པ་འཇིག་རྟེན་པའི་ལྷ་འདི་ཚོ་ཕར་གཡུག་ཞོག་ཕྱི་རོལ་པའི་སྟོན་པ་འདི་ཚོ་དཔེ་ཆེན་པོ་རེད་བ། དེ་ག་ལས་སླ་པོ་མ་རེད། ལྷ་དབང་ཕྱུག་ཟེར་དང་འདི་ཚོ་ཡོད་ར། ག་ནེཤ་ཟེར། དེ་རིང་སང་ཉིན་ང་རང་ཚོ་ཀྱི་ཁྱབ་འཇུག་ལ་བི་ཤ་ནུ་ལབ་དང་། འོ་ད་དེ་འདྲའི་ནང་བཞིན་ཚངས་པ་ལ་བྲཱ་མན་ཟེར་རོ། ད་འདི་ཚོ་ལྷ་འདི་ཚོ་གི་ཨ་ནི་ཡོན་ཏན་དང་ང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་གཉིས་ཕར་ཅིག་བསྡུར་དང་། འདི་ཚོ་གི་ཆ་ནས་ག་རེ་ཟེར་དགོས་རེད། ཡོན་ཏན་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་དོན་དག་འདྲ་བོ་འདི་འདི་འདྲ་བྱས་ནས་གསུངས་པ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་ཁྱད་པར་ཤེས་པ། ཕྱི་རོལ་གྱི་སངས་རྒྱས་དང་ཨ་ནི་ནང་པའི་གི་སངས་རྒྱས་གཉིས་བར་ལ་ཡང་ཨ་ནི་ཁྱད་པར་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཅེས་ནས། བྱས་ཙང་ག་རེ་ཟེར། སློབ་དཔོན་དཔའ་བོ་ཡིན་ཟེར། སློབ་དཔོན་དཔའ་བོ་གིས་ཨ་ནི་ཕལ་ཆེར་སློབ་དཔོན་དཔའ་བོ་གིས་ཕལ་ཆེར་འདི་ཡིན་ས་ཡོད། ཚིག་འདི། ཁྱད་པར་འཕགས་བསྟོད་ཡིན་ན་ཅི་ཡིན་ན་ཅི་ཡིན་ས་ཡོད། ད་ད་ལྟ་ཚིག་འདི་ཡང་མུ་སྟེགས་ཅན་གྱི་གཞུང་ལུགས་ལ། ཇི་ལྟར་ཇི་ལྟར་རྣམ་བསམས་པ། དེ་ལྟར་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་ནི་དད་པར་གྱུར། ཞེས་གསུངས། ད་མུ་སྟེགས་ཅན་གྱི་ཨ་ནི་གཞུང་འདི་ཚོ་སློབ་སྦྱོང་བྱེད་དུས་ལ་ཡ། ཨ་ནི་ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་གཞུང་སློབ་སྦྱོང་བྱེད་དུས་ཨ་ནི་གཞི་ནས་ཁྱེད་རང་ལ་དད་པ་ཆེར་ཆེར་འགྲོ་གི་འདུག་ཅེས། དེ་རེད་རེད་དོ། ང་ཚོ་འདྲ་བོ་ཆ་བཞག་ཡིན་ན། ང་ཚོ་སྔོན་མ་སངས་རྒྱས་དགོན་པར་བསྡད་དུས་ཨ་ནི་གཞུང་ཆེན་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཙམ་གྱི་དད་པ་ཡོད་མ་རེད་ལབ་ན་འགྲིག་མ་རེད། དད་པ་ཡོད་རེད་བ། སངས་རྒྱས་ཀྱི་གསུང་དེ་ཚོ་དད་པ་ཡོད་རེད། ཞེ་པོ་ཡོད་རེད་དེ། ཡིན་པ་ཡིན་ན་རྗེས་ལ་ཚན་རིག་དེ་ཚོ་སྦྱང་བྱེད་དུས་ཙམ་པ་ཨ་ཙི་ད། ཨ་ནི་ད་ལྟ་ཚན་རིག་པ་འགྲེལ་བཤད་མང་པོ་བརྒྱབ་བསྡད་ཡ་ད་ཚང་མ་ད་ཡོད་མ་རེད། མང་ཆེ་བ་དེ་ལོ་2500སྔོན་ལ་སངས་རྒྱས་ཀྱིས་གསུངས་ཚར་འདུག་ཨ་བསམ་བསམ་འདྲ་བོ་ཞིག་དྲན་ནས་ད་དུང་དད་པ་མང་བ་སྐྱེ་གི་ད། བྱས་ཙང་མུ་སྟེགས་ཅན་གྱི་གཞུང་ལུགས་སློབ་སྦྱོང་བྱེད་དུས་སོ་སོའི་གི་གཞུང་འདི་ད་གཞི་ནས་རྩ་ཆེན་པོ་ཅིག་ཡིན་པ་ད་དུ་ཧ་གོ་ཐུབ་ད་ར་འཕྲོད་ད་དད་པ་སྐྱེ་གི་ད། འོ་ད་དེ་ད། བྱས་ཙང་མུ་སྟེགས་ཅན་གྱི་གཞུང་ལུགས་ལ་ཇི་ལྟ་ཇི་ལྟར་རྣམ་བསམས་པ་དེ་ལྟར་དེ་ནི་མགོན་ཁྱེད་ལ་ནི་བདག་གི་སེམས་ནི་དད་པར་འགྱུར་ཞེས་ནས་དོན་དག་འདི་དེ་འདྲ་འདྲ་བ་ཅིག་རེད་བ། འོ་ད་འདི་རེད་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་འདི་ག་དེ་ནི་ཕྱི་རོལ་པ་མུ་སྟེགས་པའི་གི་སྟོན་པ་འདི་ཚོ་ལ་ཡོན་ཏན་འདི་མི་འདུག་ད་སངས་རྒྱས་ལ་འདི་འདྲ་ཞིག་འདུག་ཟེར་ནས་ཧ་གོ་ནས་ཨ་ནི་སངས་རྒྱས་ལ་སྐྱབས་འགྲོ་བྱས། འོ་འདི་ཁྱད་པར་ཤེས་པའི་སྒོ་ནས། འོ་མུ་སྟེགས་པའི་སྟོན་པ་དང་ཕྱི་རོལ་པའི་སྟོན་པ་དང་ནང་པ་སངས་རྒྱས་པའི་སྟོན་པ་གཉིས་བར་ལ་ཡོན་ཏན་གྱི་ཤེས་པའི་སྒོ་ནས་ཁྱད་པར་ཤེས་པའི་སྒོ་ནས་ཡོན་ཏན་གྱི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱས། འོ་འདི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ། ད་ད་ག་ནང་བཞིན་མུ་སྟེགས་པའི་ཆོས་དང་ཨ་ནི་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་གཉིས་བར་ལ་ཡང་ཨ་ནི་ཁྱད་པར་ཤེས་པའི་སྒོ་ནས་ཡོད་ར། ད་མུ་སྟེགས་པའི་ཆོས་ག་ཚོད་ཉམས་ལེན་ཆེན་པོ་ཡོད་ལབ་ན་ད་ཡར་ཡར་ཐོབ་སོང་ན་ད་བསམ་གཟུགས་ཀྱི་རྟོགས་པ་འདྲ་བོ་ཅིག་མ་གཏོགས་ཨ་ནི་ཡར་ཡར་ཐོབ་སོང་ན་ད་ཅིག་གི་ག་ལ་བ་ར་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་འགྲོ་ཡ་དང་བདག་འཛིན་མེད་པར་བཟོ་ཡ་དང་རང་གཅེས་འཛིན་མེད་པར་བཟོ་ཡ་གི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་འདྲའི་ཆོས་དཀོན་མཆོག་དེ་ཁོ་ཚོ་ལ་ཡོད་ཁོ་རང་མ་རེད། བྱས་ཙང་ད་ང་ཚོ་ལ་དེ་འདྲ་ཅིག་ཡོད་པ་ཤེས་པའི་ང་ཚོའི་ཆོས་དཀོན་མཆོག་དེ་ཁྱད་ཆོས་དེ་འདྲ་ཅིག་ཡོད་པ་ཤེས་པའི་སྒོ་ནས་ཨ་སྐྱབས་འགྲོ་བྱེད་དགོས་རེད་ཟེར། ད་དེ་ཆོས་དཀོན་མཆོག་ལ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་པ། ད་དགེ་འདུན་དཀོན་མཆོག་ལ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་ག་རེ་མུ་སྟེགས་པའི་དགེ་འདུན་འདི་གའི་དེ་ལ་ཅིག་གཟིགས་དང་། ད་ཉན་ཐོས་པའི་གི་ད་དགེ་འདུན་ག་ཚོད་རྟོགས་པ་མཐོ་པོ་ཉམས་ལེན་ཡོད་ལབ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཉན་ཐོས་དགྲ་བཅོམ་པ་དེ་ཚོ་གི་ཟུར་ཉན་ཐོས་དགྲ་བཅོམ་པ་ཚོགས་ལམ་པའི་སླེབས་ཀྱི་ཡོད་མ་རེད་ད། དེ་འདྲའི་གི་ཁོ་ཚོ་ག་ཚོད་རྟོགས་པ་ཡོད་ལབ་ན་བསམ་གཟུགས་ཀྱི་རྟོགས་པ་མ་གཏོགས་ཡོད་མ་རེད་ཁོ་རང་ཚོ་ལ། དཀོན་མཆོག་གི་ཆ་ནས་ལྟ་དང་ཁྲ་འོ་ནས་དགེ་སློང་འདི་གའི་དེ་ཧང་སང་ཡ་རེད་བ་ད། ག་འདྲ་མཐའ་གཉིས་སུ་མ་ལྷུང་བའི་དཀོན་མཆོག་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ཅེས་མཚམས་རེ་ང་རང་ཚོ་མུ་སྟེགས་པ་དེ་ཚོ་ཞེད་སྣང་ཡང་ཚ་བོ་འདྲ་ཞིག་འདུག་དཔྲལ་ཀོ་སྒང་ལ་ཐལ་བ་འདྲ་བོ་བྱུགས་ད་ཞེད་སྣང་ཚ་བོ་སྐྲ་དེ་ཚོ་རིང་པོ་འདྲ་བོ་བཟོས། ཕྱི་དཀོན་མཆོག་གི་ཆ་ནས་ཞེད་སྣང་ཚ་བོ་དང་ལག་པ་ལ་ཏྲི་ཤུལ་འདི་ལས་ཟིན་ནས་ཨ་ནི་ཞེད་སྣང་ཚ་བོ་དང་ཕྱི་དཀོན་མཆོག་གི་ཆ་ནས་བཞག་ན། ད་ང་རང་ཚོ་ཡང་ག་རེ་མཚམས་མཚམས་ན་ང་ཚོས་གྲུབ་ཐོབ་ཆེན་པོ་དེ་ཚོ་ཡང་མཚམས་རེ་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོ་ཡང་དེ་འདྲ་འདྲ་བོ་དང་མུ་སྟེགས་པ་གྲུབ་ཐོབ་དེ་འདྲ་ཡོང་གི་འདུག་མ་གཏོགས་གཞན་དགྲ་བཅོམ་པ་དེ་ཚོ་ཧང་སང་ཡ་རེད་ད། བྱས་ཙང་ང་རང་ཚོ་འདི་ཡོད་ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ། ནང་དུ་རང་ཉིད་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་ཟབ་བདེན་མེད་གྲོགས་སུ་འཁྱེར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ལ་ཁ་ད་དགེ་ལུགས་པའི་གི་བསྟན་པ་འདི་དེ་འདྲ་ཞིག་དགོས་ཡོད་ཟེར། ཕྱི་རུ་ཉན་ཐོས་སྤྱོད་པ་ནང་བཞིན་པའི་ཉན་ཐོས་ཀྱི་སྤྱོད་པ་ཡག་པོ། ནང་ལ་ཡང་ཨ་ནི་སྔགས་ཀྱི་ཉམས་ལེན་དེ་དགོས་ཡོད་པ། རྟོགས་པ་མཐོ་པོ་ཡོད་བསྡད་པ་དེ་འདྲ་ཞིག་དགོས་རེད་ཅེས་གསུང་གི་ཡོད་ར་ད། ད་དོན་དག་རྡོག་རྡོག་འདི་འདྲ་རེད། ཡ་ད་འདི་འདྲ་རེད་ད། བྱས་ཙང་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད་ཟེར་དེ་རེད། ད་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་ཟེར་དེ་ལས་སླ་བ་རེད། ནམ་རྒྱུན་སངས་རྒྱས་ལ་ཡང་སྨན་པ་ནང་བཞིན་སོ་སོ་ལ་ནད་པ་ལྟ་བུ་བསམ་བཏང་ན། ཨ་ནི་སངས་རྒྱས་དེ་སྨན་པ་འདྲ་བོ་བསམ་བློ་དང་། ཆོས་དེ་སྨན་དང་། དགེ་འདུན་དེ་སྨན་ཞབས་ཟེར་བ་ད་ནད་གཡོག་གི་ལྟ་བུ་འདུ་ཤེས་བྱས་ནས་སྐྱབས་འགྲོ་བྱེད་པ། ད་སངས་རྒྱས་དེ་སྨན་པ་ཡིན་པ་ཁས་ལེན་དགོས་རེད། ཆོས་དེ་སྨན་ཡིན་པ་ཁས་ལེན། དགེ་འདུན་དེ་རང་ལ་ནད་པ་ཡིན་པ་ཁས་ལེན་དགོས་རེད། ད་དང་པོ་སོ་སོ་རང་ཉོན་མོངས་དུག་གསུམ་གྱིས་ན་གི་ཡོད་པ་དེ་ཁས་ལེན་ན་ཨ་ནི་གཞི་ནས་སངས་རྒྱས་དེ་ཉོན་མོངས་དུག་གསུམ་སྐྱོབ་མཁན་གྱི་སྨན་པ་ཡིན་པ་ཁས་ལེན་དགོས་རེད། ཆོས་དེ་སྨན་ཡིན་པ་ཁས་ལེན་དགོས་རེད། དགེ་འདུན་དེ་སྨན་ཞབས་ཡིན་པ་དེ་ཁས་ལེན་དགོས་རེད། འོ་འདུག་ཁས་ལེན་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་གཅིག་བྱས། དེ་ནས་ཡང་མིན་ན་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར། ད་འདི་ཁས་ལེན་པའི་སྒོ་ནས་སྐྱབས་འགྲོ་བྱས་ཏེ་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། འདི་གསུམ་དེ་ཤེས་སོང་། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། འོ་ད་ལྟ་ནམ་རྒྱུན་ནང་ལ་འདུག་སྟེ་སྒོམ་ཡག་འདུག་བསམ་བཏང་ནས། ཡོན་ཏན་དེ་ཚོ་དྲན་པའི་སྒོ་ནས་འདུག་ཟེར་ནས་སྒོམ་བརྒྱབ་ནས་བསམ་བཏང་ནས་སྐྱབས་འགྲོ་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་ཁྱད་པར་ཤེས་པའི་སྒོ་ནས་འདུག་བསམ་བཏང་། སངས་རྒྱས་ཀྱི་ཡོན་ཏན་སྐུའི་ཡོན་ཏན་གསུང་གི་ཡོན་ཏན་དྲན་ནས། ཨ་ནི་ད་ག་རེད། ད་ག་ནང་བཞིན་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱས། ད་རང་ད་ངས་འདི་ཁ་ནས་འགྲེལ་བཤད་རྒྱག་མ་གཏོགས་དོན་དག་ལ་སོ་སོའི་ངོས་ནས་བསམ་བཏང་དགོས་རེད། སྒོམ་བརྒྱབ་འདུག་ཟེར། འོ་འདུག་ཟེར་རེད། ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ། ད་འདི་ཚོ་གསུམ་གང་གི་འདུག་གོང་གི་འདི་གསུམ་འདི་བསམ་བློ་བཏང་བའི་སྒོ་ནས། འདི་གསུམ་ཀ་བསམ་བློ་བཏང་བའི་སྒོ་ནས་ཨ་ནི། འོ་ད་སངས་རྒྱས་མ་གཏོགས་ཨ་ནི་གཞན་སུ་གང་ལ་ཡང་སྐྱབས་སྟོན་པ་པོ་ཁས་ལེན་གྱི་མེད་ཟེར་ནས་གཞན་དུ་མི་སྨྲ་བ་ཟེར་དོན་དག་འདིར། གཞན་དུ་མི་སྨྲ་བ་ཟེར། གོང་གི་འདི་གའི་གསུམ་ཀ་བསམ་བློ་བཏང་ནས་ཨ་ནི་གཞན་དུ་མི་སྨྲ་བ་ཟེར་དུས་ཙམ་པ་ལ་སངས་རྒྱས་ལས་གཞན་པའི་སུ་གང་ལ་སྐྱབས་སྟོན་པ་པོ་ཡང་ན་སྨན་པ་ལྟ་བུ་ཁས་ལེན་གྱི་མེད། ཆོས་ལས་གཞན་པའི་སུ་གང་ལ་ཡང་ཨ་ནི། སྐྱབས་དངོས་ཟེར་ན་ད་དུང་སྨན་ལྟ་བུར་ཁས་ལེན་མེད། དགེ་འདུན་དཀོན་མཆོག་ལས་གཞན་པའི་སུ་གང་ལ་ཡང་ཨ་ནི་སྨན་ཞབས་ན་ད་དུང་ནད་གཡོག་ཟེར་ན་དེ་འདྲ་བོ་ཁས་ལེན་མེད་ཟེར་ནས་སྐྱབས་བསྟེན་མེད་ཟེར་ནས། ད་གང་ལྟར་དཀོན་མཆོག་གསུམ་མ་གཏོགས་གཞན་སུ་གང་ལ་ཡང་སྐྱབས་འགྲོ་བྱེད་ཀྱི་མེད་ཟེར་ནས་འདུག་བྱེད་དུས་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་བ་ད། ད་སྟབས་བདེ་བོ་འདྲ་ཞུས་ན་དེ་འདྲ་འདྲ་བོ་ཞིག་རེད། ད་འགྲིག་སོང་། འོ་དེ་སྐྱབས་འགྲོ་བྱེད་སྟངས་དེ་ད་ང་ཚོ་མི་ཚེ་འདི་ན་སྐྱབས་འགྲོ་བྱེད་སྟངས་ད་དེ་ཉིན་ལན་གསུམ་མཚན་ལན་གསུམ་བྱེད་དགོས་པ་ད། འོ་ད་འདི། ད་སྐྱབས་འགྲོའི་བསླབ་བྱ་འདི་རེད། ད་སྐྱབས་འགྲོའི་བསླབ་བྱ་འདི་གལ་ཆེན་པོ་ཞེ་པོ་རེད་ད། ཡང་ངས་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། སྨན་པ་ག་ཚོད་རྩ་ཆེན་པོ་ཡོད་པ་ཡིན་ན་ཡང་སྨན་པ་འདི་གིས་བསླབ་བྱ་རྒྱག་བཞག་རྒྱུ་དེ་མ་ཉན་ན། འཛམ་བུ་གླིང་ནང་ན་སྨན་པ་ཡག་ཤོས་རེད་ལབ་པ་ཡིན་ན་ཡང་ནད་པ་འདི་ལ་ཕན་ཐོགས་མེད་པ་བཟོ་འདྲ་ཆགས་འགྲོ་གི་ཡོད། མཁྱེན་སོང་། ཕན་ཐོགས་མེད་པ་འདྲ་ཆགས་ཀྱི་ཡོད། བྱས་ཙང་། སྨན་པ་ཡག་ཤོས་འདི་གདན་འདྲེན་ཞུས་པ་ཡིན་ན་ནད་པ་འདི་ལ་ཕན་མ་ཐོགས། ནད་པ་དྲག་ཡག་ཁོ་རང་ཡོད་མ་རེད། ཁོ་སྨན་པའི་གི་བསླབ་བྱ་འདི་ཉན་གྱི་ཡོད་མ་རེད། སྨན་པའི་གི་བྱེད་ཟེར་ཡ་དེ་བྱེད་ཀྱི་ཡོད་མ་རེད། མ་བྱེད་ཟེར་ཡ་གང་ག་བྱེད་བསྡད་དུས་ཨ་ནི་ཁོ་དྲག་ཡག་ཡོད་མ་རེད། དེ་ནང་བཞིན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཀ་ལ་སྐྱབས་ཡས་ཀྱི་ནུས་པ་ཡོད་པ་ཡིན་ན། ཁོང་ཚོ་གསུམ་གྱིས་གསུངས་བཞག་པའི་བསླབ་བྱ་འདི་གི་དེ་མ་ཉན་པ་ཡིན་ན་ང་ཚོ་དྲག་ཡ་ཡོད་མ་རེད། ད་བསླབ་བྱ་འདི་ལ་བསླབ་བྱ་ཉན་དགོས་ཡོད་ཙང་ད་བསླབ་བྱ་འདི་གསུངས་རེད། བསླབ་བྱ་འདི་ལ་ད་གཉིས་ཡོད། ཐུན་མོང་གི་བསླབ་བྱ་ཐུན་མོང་མ་ཡིན་པའི་བསླབ་བྱ་ཟེར་གཉིས་ཡོད། ད་ཐུན་མོང་མ་ཡིན་པའི་བསླབ་བྱ་འདི་ལ་དྲུག་ཡོད་རེད། ཐུན་མོང་གི་བསླབ་བྱ་དྲུག་ཡོད། ད་དེ་ང་ཚོ་མི་ཚེ་ནང་ལོགས་ལ་སྨན་པའི་གི་བསླབ་བྱ་དེ་ཉམས་ལེན་བྱེད་དགོས་རེད་བ། ང་རང་ཚོ་ནམ་རྒྱུན་ཉམས་ལེན་བྱེད་དགོས་རེད་བ། འོ་འདི་ནང་བཞིན་ནས་ན་ཚ་ནས་དྲག་ཡ་ལ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ནང་བཞིན་ང་ཚོ་སྐྱབས་འགྲོ་བྱེད་ཚར་བའི་རྗེས་ལ་ཉམས་ལེན་འདི་བྱེད་དགོས་པ་དང་། ད་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན་དང་པོ་ཐུན་མོང་གི་བསླབ་བྱ་འདི་ལ་དྲུག་ཡོད་རེད། ཐུན་མོང་གི་བསླབ་བྱ་དྲུག་དེ་ཚུར་བསྡུས་པ་ཡིན་ན་གཉིས་ནང་འདུས་དགོས་རེད། ཐུན་མོང་མ་ཡིན་པའི་བསླབ་བྱ་འདི་ལ། བསླབ་བྱ་འདི་གཉིས་ནང་འདུས། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གཉིས་ནང་འདུས་འགྲོ། ད་དྲུག་ཡོད་པ་ནང་ནས་དགག་པའི་བསླབ་བྱ་གསུམ་ཡོད་རེད། སྒྲུབ་པའི་བསླབ་བྱ་གསུམ་ཡོད། ད་དགག་པ་ཟེར་དང་སྒྲུབ་པ་ཟེར་དོན་དག་ག་རེ་ལབ་ན་དགག་པ་ལབ་ཡ་དེ་ང་རང་ཚོ། ཁྱེད་རང་གི་ན་ཚ་འདི་ལ་ཡ། ཁ་ལག་འདི་འདྲའི་རིགས་འདི་ཟ་བ་ཡིན་ན་ཁྱེད་རང་ལ་གནོད་ཀྱི་རེད། འདི་རིགས་འདི་ཟ་རྒྱུ་ཡོད་མ་རེད་ལབ་ནས་བཀག་གི་ཡོད་ར། འོ་འདིའི་ཚབ་དེ་རེད། ཚབ་འདྲ་བོ་འདི་ང་རང་ཚོ་སྐྱབས་འགྲོ་བྱེད་ཚར་བའི་རྗེས་ལ་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིར་རྗེས་ལ་འདི་གའི་རིགས་འདི་ང་ཚོ་སྤང་དགོས་ཀྱི་རེད་ཟེར་སྤང་ཡ་གི་བསླབ་བྱ་འདི་ལ་དགག་པའི་བསླབ་བྱ་ཟེར། ད་འདི་བཀག་དགོས་ཡ་གཅིག་བྱས། ད་ནང་པ་སངས་རྒྱས་ཅིག་ཡིན་ཕྱིན་ཆད་ལ་འདི་གའི་དེ་ཉམས་ལེན་ཚུར་ལེན་དགོས་ཀྱི་རེད་ཟེར། དཔེར་ན། ནད་པ་ཅིག་ཡིན་ན་ཁ་ལག་འདིའི་རིགས་དེ་ཁྱོད་གནོད་ཀྱི་རེད། འདི་ཟ་རྒྱུ་ཡོད་མ་རེད་ཟེར། ཁ་ལག་འདི་དེ་ཁྱོད་རང་གཟུགས་པོ་ལ་ཕན་གྱི་རེད། འདི་ཟ་དགོས་ཀྱི་རེད་ཟེར་བྱས། འོ་འདིའི་བཟོ་འདྲ་འདི། སྒྲུབ་པའི་བསླབ་བྱ་ཟེར་དེ་དེ་རེད་ད། འོ་ད་དེ་འདྲ། ད་དགག་པའི་བསླབ་བྱ་གསུམ་དེ་ག་རེ་ལབ་ན། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་རེད་ད། སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ། འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མ་རེད་ཟེར། ད་འཇིག་རྟེན་པའི་ལྷ། འོ་ད་འཇིག་རྟེན་པའི་ལྷ། ད་ཆུང་ཆུང་ད་ཕར་བཞག་ཆེན་པོ་འདི་ཚོ་ལ་སྐྱབས་འགྲོ་བྱེད་ཆོག་མ་རེད་ཟེར། ད་ལྷ་དབང་ཕྱུག་ཟེར་ད་ལྷ་ཚངས་པ་འདི་ཚོ་འཇིག་རྟེན་པའི་ལྷ་སྟོབས་ཆེན་པོ་རེད། འདི་ཚོ་ད་དཔེ་སྟོབས་ཆེན་པོ་རེད། ད་དེ་ལས་སླ་པོ་མ་རེད། ལྷ་འདི་ཚོ་འདི་ཚོ་སྐྱབས་འགྲོ་བྱེད་ཆོག་མེད་ཅེས་གསུངས་ཡོད། བྱས་ཙང་ཨ་ནི་ད་རེ་བ་བཅོལ་བ་དང་སྐྱབས་འགྲོ་བྱེད་པ་གཉིས་ལོགས་ཀ་རེད། ད་འདི་ང་ཚོ་ཡིན་གཅིག་མིན་གཅིག་ཕྲུ་གུར་ད་ཁྱེད་རང་ཚོ་ཕྲུ་གུ་ཡ་ཉན་པ་ཟེར། རེ་བ་བཅོལ་བ་དང་སྐྱབས་འགྲོ་བྱེད་པ་གཉིས་རྦད། ཁྱེད་རང་ཚོས་རེ་བ་བཅོལ་ཆོག་པར་འཇིག་རྟེན་པའི་ལྷ་ལ་མཚམས་རེ་མཚམས་རེ་རོགས་པ་བྱེད། ང་རང་ཚོ་མི་ནང་ཁུལ་ལ་རེ་བ་བཅོལ་ཆོག་ར། ད་དེ་ཁྱོད་དེ་རིང་ངས་ཁྱོད་ཁྲོམ་ལ་འགྲོ་ན་ངས་ཅ་ལག་འདི་ཉོ་རོགས་བྱེད་ཡ་ལ་རེ་བ་བཅོལ་ཆོག་ར། དེ་འདྲ་རོགས་པ་བྱེད་རོགས་བྱེད་ལབ་ཡ་ད་ཅིག་བྱེད་རོགས་བྱེད་ལབ་ཡ་དེ་རེ་བ་བཅོལ་མ་སྐྱབས་འགྲོ་བྱས་ཡོང་། སྐྱབས་འགྲོ་ལབ་ཡ་དེ་སེམས་གཏིང་ནས་ཁྱོད་རང་མ་གཏོགས་སུ་གཅིག་ལ་སྐྱབས་འགྲོ་བྱེད། ཁྱོད་རང་ང་འཁོར་བ་དང་ངན་སོང་གི་སྡུག་བསྔལ་ནས་སྐྱབས་ཐུབ་ཡ་གི་ནུས་པ་དེ་ཁྱོད་ལ་འདུག་བྱས་ཙང་ད་ཁྱོད་རང་མ་གཏོགས་ང་སྐྱབས་འགྲོ་བྱེད་ཀྱི་མེད་ཟེར་དེ་བྱས་སོང་ན་ཨ་ནི་སེམས་གཏིང་ནས་དད་པ་ཞེ་པོ་ཅིག་སླེབས་ཚར་སོང་ན་ཨ་ནི་ད་སྐྱབས་འགྲོ་ཆགས་འགྲོ་གི་རེད། འོ་དེ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་པ་རེད། ད་རེ་བ་ཙམ་ད་བཅོལ་ཆོག་ང་ཚོ་འཇིག་རྟེན་པའི་ལྷ་ལ་རེ་བ་བཅོལ་ཆོག་གི་རེད། ད་འདི་ཡིན་གཅིག་མིན་གཅིག་ནོར་གྱི་འདུག་ཡང་ང་ཚོ་མཚམས་རེ་ང་ཚོ་འཕྲིན་བཅོལ་འདྲ་བོ་དང་ང་དེ་རིང་ཡིག་ཚད་ལམ་ལྷོང་ཡོང་བ་ཤོག་དེ་རིང་ང་ཨ་རིའི་བི་ཛ་རག་པ་ཤོག་ལབ་ཡས་འདི། འདི་འདྲ་འདྲ་བོ་འདི་རེ་བ་ཆེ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 ་འདི་འདྲ་བཅོལ་བ་ཡོང་གི་འདུག་ང་ཚོ་སེམས་གཏིང་ནས་མཚམས་རེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སྐུ་མདུན་ལ་གནས་ཆུང་གལ་ཆེ་ཆུང་ཆེ་ཆུང་ཆེ་ཆུང་འདྲ་བོ་བྱེད་ཀྱི་འདུག་ང་ཚོ། ད་ཡི་གེ་སྐུ་མདུན་ཕེབས་བསྡད་ཡོད་དེ། ཨ་ནི་དེ་ཙམ་དུས་འཁོར་དབང་ཆེན་དེ་ནས་གནང་དུས་གནས་ཆུང་ཕེབས་སོང་ན་དཔེ་ཚང་མ་ལ་གནས་ཆུང་སྐུ་མདུན་ཡི་གེ་བཞུགས་ཏེ་ཡ་སི་ཁེ་ཡོད་གནས་ཆུང་རྗེས་ལ་ཡ་དེ་འགྲོ་དུས་ཨ་ནི་ད་སྐྱབས་འགྲོ་ས་དེ་ནོར་བ་ར། ཡི་གེ་དངོས་གནས་དྲང་ནས་སྐྱབས་སྟོན་པ་པོ་བོད་སྐད་བཞུགས་དེ་ད་དེ་ལ་སྐྱབས་འགྲོ་མ་བྱེད་པ་བྱས། ཨ་ནི་མི་དགེ་བ་ལ་འཇིག་རྟེན་པའི་ལྷ་ཅིག་ལ་སྐྱབས་འགྲོ་བྱེད་ཡོང་དེ་ཡོང་གི་འདུག་བྱས་ཙང་གནས་ཆུང་ལ་ཡ་སྐྱབས་འགྲོ་བྱེད་མཁན་དེ་འདྲ་ཡོང་གི་འདུག་ག་རེ་ག་རེ། བྱས་ཙང་ད་རེ་བ་བཅོལ་ཆོག་གོ་གནས་ཆུང་ལ་འཕྲིན་བཅོལ་བྱེད་ཆོག་གོ་གང་ག་བྱེད་ཆོག་གོ་གནས་ཆུང་ལྷ་ཡག་པོ་ཅིག་རེད། ཁྱེད་ཚ་དེ་བྱེད་ཆོག་གོ་དེ་བྱས་ན་འགྲིག་ཡོད། བྱས་ན་འགྲིག་ཡོད། ཁྱེད་རང་ཚོ་དེ་སྐྱབས་འགྲོ་ནང་པ་མ་ཡིན་པ་ཆགས་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་མཚམས་རེ་བསྡུར་འོང་དུས་སྐུ་མདུན་ལས་ཀྱང་གནས་ཆུང་རྩ་ཆེ་ཡ་བྱེད་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་ན་ཨ་ནི་དཔེ་ཉེ་བ་ད་ང་རང་ཚོ་ད་རེས་སི་བར་ལམ་སྤྱི་ཚོགས་ནང་ལ་ཡོང་ར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ཨ་ནི་དོལ་རྒྱལ་རེད་ཟེར་ནས་དོལ་རྒྱལ་རྗེས་འབྲང་པ་དེ་འདྲ་བྱུང་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད་བ། ད་དེ་བྱུང་བ་དེ་བྱུང་བ་རེད། ད་དེ་སྐྱབས་འགྲོའི་བསླབ་བྱ་དེ་འགལ་འགྲོ་གི་བྱས་ཙང་། ནང་པ་སངས་རྒྱས་པའི་གི་ཆོས་ཀྱི་དང་པོ་དེ་སྐྱབས་འགྲོ་རེད། སྐྱབས་འགྲོའི་བསླབ་བྱ་ནང་དང་པོ་དེ་སངས་རྒྱས་དཀོན་མཆོག་གི་སྐྱབས་འགྲོའི་བསླབ་བྱ་དེའི་ནང་ནས་དགག་པའི་བསླབ་བྱ་དེ་རེད། དགག་པའི་བསླབ་བྱ་དང་པོ་ཁོ་རང་དེ་འགལ་འགྲོ་གི་འདུག་རྒྱལ་བ་རིན་པོ་ཆེས་འདི་གསུངས་པ། ཁྱེད་རང་ཚོ་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ། འཇིག་རྟེན་པའི་ལྷ་ཡི་ནང་ན་འཇིག་རྟེན་པའི་ལྷ་ཡག་པོ་ཅིག་གང་ཡང་མ་རེད། ཁོ་ག་རེ་ལྷ་ནང་ན་འབྱུང་པོ་ལས་འདྲེ་འདྲ་བོ་ཅིག་དང་ལྷ་སྡུག་པ་མི་གནོད་སྐྱེལ་དེ་སྡུག་པ་དེ་རེད། ད་ལྷ་ཟེར་ལབ་ཡོད་མ་རེད། ད་དེ་འདྲེ་རང་རེད། ཅེས་འདྲེ་དེ་འདྲ་ཅིག་ལ་ནི་ཁྱེད་རང་ཚོ་སྐྱབས་འགྲོ་བྱེད་ཀྱི་འདུག་ཟེར་ནས། བྱས་ཙང་རྒྱལ་བ་ལྔ་པ་ཆེན་པོ་གིས་སྨོན་ལམ་ལོག་པའི་ཨ་ནི་དམ་སྲི་འབྱུང་པོ་འདི་ཞེས་གསུངས་ར། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། ཨ་ནི་ཟེར་ཚིག་ཅིག་ཡོད། ད་ག་ད་ ཁ་ས་བྱས་ཙང་དེ་འདྲའི་གི་ད་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་རེད་ཅེས་གསུངས་འདུག་བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ལ་ད་དེ་འདྲའི་ལ་ང་ཚོ་སྐྱབས་འགྲོ་བྱས་ན་རྒྱལ་འགྲོ། སངས་རྒྱས་ཀྱི་ཁ་ས་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ག་དུས་ཡིན་པ་ཡིན་ན་ཡང་དེ་འདྲ་བྱེད་རྒྱུ་མི་འདུག་ཅེས་གསུངས་རེད་མ་གཏོགས་སྐུ་མདུན་གྱིས་བྱེད་ཆོག་གི་མེད་ཟེར་བཀའ་བཅད་གནང་ཡོད་མ་རེད་པ། དེ་ཁྱེད་རང་ཚོ་བསྟེན་མ་བསྟེན་འདོད་པ་རེད། ད་ལྟ་ཡིན་ན་བསྟེན་གྱི་ཡོད་རེད། དོལ་རྒྱལ་ཚོགས་པ་ཚོ་བསྟེན་གྱི་ཡོད། ཁོ་རང་ཚོ་འདོད་པ་རེད། བསྟེན་མི་ཆོག་ཟེར་མཁན་ཡོད་མ་རེད། ཡོད་མ་རེད། ཁོ་རང་ཚོ་བསྟེན་གྱི་ཡོད་རེད། ད་ལྟ་ཡིན་ན་བསྟེན་པ་མ་ཟད་གྲ་རྒྱས་རྒྱས་བྱས་ནས་བསྟེན་གྱི་ཡོད་རེད། ད་དུང་གི་ཁོ་རང་ཚོ་ང་རང་ཚོ་གི་ཁ་གཏད་ཟེར་བ་རེད་ཡ། རྒྱ་ནག་གཞུང་ད་ང་ཚོ་དགྲ་ལབ་ན་ད་ལབ་འགྲིག་གི་ཡོད་ན་མེད་ན་ད། ད་དེ་རིང་སང་ཉིན་ང་ཚོ་དེ་དབུ་མའི་ལམ་གྱི་ཐོག་མཉམ་དུ་བསྡད་མཁན་ཟེར་བ་ར། དེ་ལབ་ཀྱི་ཡོད་དུས་ཙམ་པ་ལ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ལངས་འདྲེ་བྱེད་ཀྱི་ཡོད་རེད། ཁོ་ཚོ་དེ་ནས་དངུལ་ལེན་གྱི་ཡོད་རེད། དེ་ཚོ་ད་དེ་རིང་སང་ཉིན་དངོས་གནས་དྲང་གནས་རྒྱ་གར་གཞུང་རང་གིས་པུ་རུབ་སྟོན་གྱི་ཡོད་རེད་བ། དེ་གས་དེ་རྒྱ་གར་གཞུང་དང་ཨ་རི་གཞུང་རང་གིས་པུ་རུབ་སྟོན་གྱི་ཡོད་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་རེད་ད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། ཨོ་ད་འདི་ད་འདི་ཆོས་ཕྱོགས་ཀྱི་རྙོག་དྲ་འདི་ད་ཆབ་སྲིད་ལ་ཕར་བསྒྱུར་བྱས། ཨ་ནི་འདི་བེད་སྤྱོད་བཏང་ཡ་ཆགས་རེད་བ། ལག་ཆ་ཆགས་རེད། ད་ཁོ་ཚོའི་ལག་ཆ་ཆགས་རེད་ད་འདི། ཨོ་ད་འདི་འདྲ་འདྲ་བ་བྱས། ད་དེ་རིང་སང་ཉིན་ང་ཚོ་ཆབ་སྲིད་འདི་ཡག་པོ་མ་བྱས་ན་ང་རང་ཚོ་ཆབ་སྲིད་འདི་ཁོ་ཚོའི་གི་བེད་སྤྱོད་བཏང་ས་གི་བེད་སྤྱོད་ལོག་པ་བཏང་ས་གི་ལག་ཆ་ལ་འགྱུར་ཡ་ཉེན་ཁ་ཆེ་བོ་འདུག་དེ་རིང་སང་ཉིན། ཨོ་ད་ང་གཟབ་གཟབ་བྱེད་དགོས། ད་ལོ་ཆུང་ཆུང་ཚོ་དམིགས་བསལ་གྱི་ལ་གཟབ་གཟབ་བྱེད་དགོས། ད་མགོ་འཁྲུག་རྒྱུ་ཡོད་མ་རེད། མི་ཚོས་ལབ་རྒྱུ་གང་ག་ལ་ཡིད་ཆེས་ཡ་གལ་ཡང་སོ་སོ་བརྟག་དཔྱད་བྱེད། ཉམས་ཞིབ་བྱེད། མི་འདི་ལོ་རྒྱུས་ག་འདུག་བའི་གོ་ཕི་ག་འདྲ་རེད་འདུག་འདི་ཚོ་པ་ཡག་པོ་བལྟས་ནས་ཞིབ་འཇུག་བྱས་ནས་ཨོ་འདི་ཚོ་བསམ་བཏང་བ་གལ་ཆེན་པོ་རེད། ད་འདི་འདྲའི་འདྲ་བ་ཅིག་རེད། ད་ངས་ལབ་པ་དེ་འགྲིག་སོང་། གོ་བརྡ་འཕྲོད་སོང་། འགྲིག་སོང་། འོ་ད་སྐྱབས་འགྲོ་འཇིག་རྟེན་པའི་ལྷ་ལ་སྐྱབས་འགྲོ་བྱེད་ཆོག་མེད་ཟེར། ད་དེ་ནས་ཆོས་དཀོན་མཆོག་གི་འདིར་སེམས་ཅན་ལ་འཚེ་བ་བྱེད་ཆོག་མེད་ཟེར། ད་ང་ཚོ་མི་ལ་གནོད་སྐྱེལ་ལ་སོགས་པ་ད་ཏིལ་འབྲུ་ཙམ་ཡང་བྱེད་ཆོག་མེད་ཟེར་གསུངས་པ་རེད། ད་བཀག་དགོས་ཡ་འདི་རེད། ད་བཀག་དགོས་ཆོས་དཀོན་མཆོག་གི་བསླབ་བྱ་འདི་རེད། ད་ག་ནི་སེམས་ཅན་ལ་ཡང་སྙིང་རྗེ་བྱེད་པ་མ་གཏོགས་འཚེ་བ་རྩ་བ་ཉིད་ནས་བྱེད་ཆོག་མེད་ཅེས་གསུངས་ཡོད། ད་དགེ་འདུན་དཀོན་མཆོག་གི་བསླབ་བྱ་འདི་ལ་ཕྱི་རོལ་མུ་སྟེགས་པ་དང་མཉམ་དུ་གྲོགས་སྒྲིག་ཆོག་མེད་ཅེས་གསུངས། ད་ང་ཚོ་འདི་ཏོག་ཙམ་འཁྲུག་ཡ་ཉེན་ཁ་ཚ་བ། དེ་རིང་སང་ཉིན་སྐུ་མདུན་གྱིས་ཕྱི་རོལ་པའི་བླ་མ་ཆེ་རེ་ཆེ་ཚོ་མཉམ་དུ་གྲོགས་པོ་སྒྲིག་ཡོད་རེད་བ། ད་འདི་གས་དེ་ག་རེ་ལབ་ན་ཆོས་ལུགས་མཐུན་འབྲེལ་འཛམ་བུ་གླིང་འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཆོས་ལུགས་ཀྱི་ནང་ལོགས་ཀྱི་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། ད་འདི་སྤྱིར་བཏང་ནས་ཕྱི་རོལ་མུ་སྟེགས་པ་མཉམ་གྲོགས་སྒྲིག་ཆོག་མེད་ལབ་ཡ་གནས་སྟངས་འདི་སངས་རྒྱས་ཀྱིས་ག་རེ་ཅིག་གསུངས་ལབ་ན། མི་མང་པོ་ཅིག་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ཀྱི་གནས་ཚད་འདི་གས་འདི་སློབ་སྦྱོང་འདི་གས་འདི་ཡག་པོ་མེད་དུས་མུ་སྟེགས་པ་དེ་ཚོ་སྐད་ཆ་བཤད་མཁས་པ་ཞེ་པོ་ཡོད་ས་རེད་བ། ཁོ་རང་ཚོ་ཆོས་འདི་མར་འགྲེལ་བཤད་རྒྱབ་དུས་ཧིན་དུ་བླ་མ་དེ་ཚོ་ཧང་སང་ཡ་ཡག་པོ་རེད། ཀྱང་ཉན་དང་ཧིན་དུ་གི་མེ་ཌི་ཊེ་ཤན་དེ་ཚོ་ཉན་དང་སེམས་བཀུག་ཡ་དེ་འདྲ་ཡོད་བྱས་ན། དེ་འདྲའི་གི་བསླབ་བྱ་དེ་ཉན་དུས་ཨ་ནི་སོ་སོ་ནང་པའི་གི་ཆོས་འདི་ལས་ལྷག་པ་ཧིན་དུ་གི་ཆོས་འདི་གས་འདི་གཟིགས་བྱས་ཨ་ནི་ཕར་འགྱུར་འགྲོ་ཡ་གི་ཉེན་ཁ་ཡོད་ཙང་། ད་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་ཕྱི་རོལ་མུ་སྟེགས་པ་མཉམ་གྲོགས་སྒྲིག་ཆོག་མེད་ཟེར་གནས་སྟངས་གཅིག་འདི་ག་རེ་སངས་རྒྱས་ཀྱི་ཆོས་ལ་ཡ་ཤེས་ནས་དད་པ་མ་ཐོབ་མཁན་འདི་གས་འདི་ད་ཉེན་ཁ་ཡོད་ཙང་དེ། ད་ང་རང་ཚོ་ཤེས་ནས་དད་པ་བརྟན་པོ་ཐོབ་འདི་གས་འདི་གས་འདི་ད་འཛམ་བུ་གླིང་འདི་ག་ལ་སངས་རྒྱས་ཀྱི་ཆོས་དེ་མུ་སྟེགས་པ་མཉམ་དུ་གྲོགས་སྒྲིག་ཆོག་གི་ཡོད་མ་རེད་དེ། འདི་དགག་བྱ་རེད། སངས་རྒྱས་བཀའ་རེད་དེ། འདི་ལས་དགོས་པ་གལ་ཆེ་ཡ་དེ་འཛམ་བུ་གླིང་ལ་ཡ་ཨ་ནི་ཆོས་ལུགས་མཐུན་འབྲེལ་དེ་ཚོ་དེ་རིང་སང་གལ་ཆེན་པོ་ཞིག་ཆགས་ཡོད། དཔེ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དགག་བྱ་འདོད་པ་ལ་ལྟ་ནས་སྒྲིག་ཤོག་གསུང་ཡ། དཔེ་ཆ་བཞག་ན་ང་རང་ཚོ་གྲྭ་པ་རྫུན་བཤད་ཆོག་གི་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་གྲྭ་པ་གཅིག་གིས་ཨ་ནི་མི་གཅིག་ཁྱི་ར་རྒྱག་སླེབས་དུས་ཙམ་པ་ལ་ཨ་ནི་སེམས་ཅན་བསད་འདུག་སླེབས་དུས་ཙམ་པ་ལ་ཨ་ནི་ཁོས་ཀྱི་གྲྭ་པ་དགེ་སློང་གཅིག་ལ་སྐད་ཆ་དྲིས་ནས་ཁྱེད་རང་གིས་འདི་ནི་མ་སེམས་ཅན་འདི་འདྲ་ཞིག་འགྲོ་བ་མཐོང་སོང་ལབ་དུས་དགེ་སློང་དང་པོ་དེ་གིས་མཐོང་མ་སོང་ལབ། ཙང་གྲྭ་པས་རྫུན་བཤད་ཆོག་ཁོས་མཐོང་ཡོད་རེད་བ། ཡིན་ནའི་ཁོ་གཞན་གྱི་སྲོག་སྐྱབས་ཡའི་ཆེད་དུ་ལ་རྫུན་འདི་འདྲ་བཤད་ཆོག་བཤད་ཡ་གི་གནང་བ་ཡོད་སངས་རྒྱས། འདི་ག་རེ་ལབ་ན། སོ་སོའི་གི་ཚུལ་ཁྲིམས་འདི་དགག་བྱ་རེད། རྫུན་བཤད་མ་ཆོག་དགག་བྱ་རེད། དགག་བྱ་ལབ་ན་བཀག་ཡ་དེ་རེད། ཡིན་པ་ཡིན་ན་ཡང་དགོས་པ་ག་རེ་གཞན་གྱི་སྲོག་སྐྱོབ་ཡ་དེ་ཁེ། བྱས་ཙང་དགག་བྱ་ལས་ཀྱང་ཁོ་རྫུན་འདི་ཆུང་ཆུང་རེད། གཞན་གྱི་སྲོག་འདི་ཆེན་པོ་ཆགས་ཡོད། བྱས་ཙང་སྤྱིར་བཏང་ནས་རྫུན་ཟེར་ཡ་དེ་ཆེ་ཆུང་འདྲ་མི་འདྲ་ཡོད་རེད། ཁོས་གི་རྫུན་མཐོང་མ་སོང་ལབ་ཡའི་རྫུན་འདི་དང་ཨ་ནི་ཕ་རོལ་པོ་སྲོག་སྐྱོབ་ཡ་གཉིས་བྱས་ན་སྲོག་སྐྱོབ་ཡ་དེ་གལ་ཆེ་ཡ་ཡིན་ཙང་ཨ་ནི་དགག་བྱ་ལས་ཀྱང་དགོས་པ་གལ་ཆེ་ཡ་འདུག་ཟེར་ནས་ཨ་ནི་དགོས་པ་འདི་གཙོ་བོ་བརྩི་ཤོག་གསུངས་པ་རེད། བྱས་ཙང་དེ་འདྲའི་རིགས་འདི་གལ་ཆེན་པོ་ཆགས་ཡོད། ད་འདི་ཚོ་དགག་བྱ་དང་དགོས་པ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། མཚམས་རེ་ཡང་དགོས་པ་ལས་ཀྱང་དགག་བྱ་གལ་ཆེ་ཡ་ཆགས་ཡོད། འོ་འདི་ཚོ་ཡང་ཡིན་གཅིག་མིན་གཅིག་བལྟ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་ལྟ་ང་ཚོ་སྐུ་མདུན་གྱི་འདི་ཚོ་གྲོགས་པོ་སྒྲིག་ཡ་དང་ཕྱི་རོལ་པ་མུ་སྟེགས་པ་ཚོ་མཉམ་དུ་ལ་ཡ་ད་ཅིག་གྲོགས་པོ་སྒྲིག་ཡ་ལ་སོགས་འདི་ཚོ་གནས་ཚུལ་ལོགས་ཀ་རེད། ད་དེ་ཚོ་ང་ཚོ་དེ་རིང་སང་ཆོས་ལུགས་མཐུན་འབྲེལ་དམིགས་བསལ་ང་ཚོ་ད་ཆབ་སྲིད་ཀྱི་ང་ཚོ་སྐྱབས་བཅོལ་བ་ཅིག་ཆགས་བསྡད་དུས་ཙམ་པ་ལ་མི་ལུང་པ་འདིའི་མི་མང་དང་གང་པོ་བྱེད་དགོས་ན་དམིགས་བསལ་གྱི་མི་ལུང་པ་འདིའི་ནང་ཆོས་ལུགས་ཀྱི་ད་ཆོས་དཔོན་འདི་ཚོ་ལབ་པ་རེད། ད་ཆོས་དཔོན་དང་བླ་མ་འདི་གའི་འདི་མཉམ་དུ་མཐུན་འབྲེལ་ཡག་པོ་ཡོད་ན་མི་མང་མཉམ་དུ་རང་བཞིན་གྱི་མཐུན་འབྲེལ་ཡག་པོ་ཡོང་བསྡད་ཡོང་གི་ཡོད། ད་ང་ཚོ་འདི་ཚོ་དོ་སྣང་བྱས་ནས་དམིགས་བསལ་འདི་བྱེད་དགོས། འདི་ང་ཚོ་འདི་འདྲའི་ད་ང་ཚོ་དེ་རིང་སང་ང་ཚོ་བོད་པའི་གི་འདི་འདྲ་བྱེད་ཀྱི་མི་འདུག་མ་གཏོགས་གཞན་བྱས་ན་ ཧིན་དུ་གི་ལྷ་ཁང་དེ་ཚོ་ལ་འགྲོ་ན་གང་ཡོད་མ་རེད། གང་ཡོད་ད་དེ་ཆོས་ལ་ང་ཚོ་འདུག་མི་འདུག་ཧིན་དུ་ལྷ་ཁང་རེད། འདི་ང་ཚོ་འབྲེལ་བ་ཡོད་མ་རེད་ཟེར་གཡུག་བཞག་གི་འདུག་དེ་འདྲ་བྱེད་ཀྱང་ཆོས་ལུགས་མཐུན་འབྲེལ་གནང་བ། སྐུ་མདུན་ཡིན་ན་ཁ་ཆེ་ལྷ་ཁང་ལ་ཕེབས་ཞྭ་མོ་བཞེས་ཀྱི་འདུག་ཨ་ནི་ཕྱག་ཚང་གནང་གི་འདུག་སྐུ་མདུན་དེ་མི་གང་ག་དགའ་པོ་བྱེད། ང་ཚོ་ཡིན་ན་ད་ཚང་མ་ལ་དགའ་པོ་བྱེད། སོ་སོ་ཆོས་དེ་ཡང་དག་པ་བྱེད། ཚང་མ་ལ་མཐུན་འབྲེལ་བྱེད་ནས་མཚམས་རེ་མཚམས་རེ་དེ་འདྲའི་གནས་སྐོར་དང་ཞོར་ལ་འགྲོ་བཞག་ན་གལ་ཡོད་མ་རེད། གཟིགས་སྐོར་ལྟད་མོ་ལྟ་ནི་ཁོ་རང་ཚོ་གི་ཆོས་ཉམས་ལེན་བྱེད་སྟངས་དེ་ང་ཚོས་ཅིག་ཤེས་འགྲོ་ར། ཤེས་འགྲོ། དེ་ཚོ་ཏོག་ཏོག་མཚམས་རེ་མཚམས་རེ་འགྲོ་ཐུབ་ན་ཡག་པོ་རེད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་འདིར་ད་འདི་དགག་པའི་བསླབ་བྱ་གསུམ་འདིར། འགྲིག་སོང་། ད་སྒྲུབ་པའི་བསླབ་བྱ་གསུམ་དེ་རེད། སྒྲུབ་པའི་བསླབ་བྱ་གསུམ་ནང་དང་པོ་ག་རེ། སངས་རྒྱས་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་ད་ང་ཚོ་བཤེས་སྤྲིང་མགོ་ལ་ཐོན་སོང་། ཇི་ལྟར་བདེ་གཤེགས་སྐུ་གཟུགས་ཇི་འདྲ་ཡང་། ཨ་ནི་ག་ཟེར། ཇི་ལྟར་བདེ་གཤེགས་སྐུ་གཟུགས། ག་ཟེར། ད་ཚིག་འདི་ང་དྲན་པ་བརྗེད་འགྲོ་འདུག་བཤེས་སྤྲིང་གི་ཚིག་དེ། ག་འདྲ་སངས་རྒྱས་ཀྱི་སྐུ་འདམ་བག་གིས་བཟོས་པ་ཡིན་ན། རྡོ་ཡིས་བཟོས་པ་ཡིན་ན་ག་རེ་ཡིན་ན་ཚང་མ་ལ་སངས་རྒྱས་ནང་བཞིན་གུས་ཞབས་བྱེད་དགོས་རེད་བྱས་ནས། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཡོད་ནང་བཞིན་གུས་ཞབས་བྱེད་དགོས་རེད་བྱས་ནས། ཁ་སང་ང་ཚོ་བཤེས་སྤྲིང་མགོ་སྐོར་ར་འགྲོ་ས་དེ་ན་བཤེས་སྤྲིང་གི་འདིར་བ། ཇི་ལྟར་བདེ་གཤེགས་སྐུ་གཟུགས་ཅི་འདྲ་ཡང་། འཁྱིལ་པ་ཅི་འདྲ་རུང་སྟེ་མཁས་པས་མཆོད་ཟེར་ལབ་ཡོད། ཇི་ལྟར་བདེ་གཤེགས་སྐུ་གཟུགས་ཇི་འདྲ་བ། འཁྱིལ་པ་ཅི་འདྲ་རུང་སྟེ་མཁས་པས་མཆོད་ཟེར་ཚིག་འདི་དེ། དེ་བཞིན་བདག་གི་སྙན་ངག་འདི་ངན་ཡང་། དམ་ཆོས་བརྗོད་ལ་བརྟེན་ནས་སྨད་མི་བགྱིད་ཟེར་བཤེས་སྤྲིང་གི་ཚིག་བརྗོད། འོ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ག་འདྲ་འདྲ་ཞིག་ན་སངས་རྒྱས་བཅོམ་ལྡན་འདས་དངོས་ནང་བཞིན་གྱི་ཨ་ནི་དེ་ལ་ཡ་ང་ཚོ་གུས་ཞབས་བྱེད་དགོས་རེད་བྱས་ནས་གསུངས་བསྡད་དེ་དེར་ད། མཁྱེན་སོང་། འོ་ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་བྱས། འོ་འདི་གནང་དགོས་ཡ་འདི་གལ་ཆེན་པོ་རེད། ད་བྱས་ཙང་མི་ཁ་ཤས་འདི་འདྲ་འདུག་འོ་འདི་གསེར་གྱི་བཟོས་རྒྱུ་སྐུ་རེད་ལ་རྩ་ཆེན་པོ་བྱེད། འདི་འདམ་བག་གི་བཟོས་རྒྱུ་སྐུ་རེད་ལ་དབྱེ་བ་བྱས་ཆོག་འོ་འདི་ཕར་གཡུག་བཞག་འགྲོ། ཁོ་ཡ་མ་བྱས་སོང་བྱས་ན། ད་དེ་ཚོགས་ངན་བསགས་ཡ་གི་རྒྱུ་རེད། བྱས་ན་སངས་རྒྱས་ཀྱི་སྐུ་ག་འདྲ་འདྲ་ཅིག་ཡིན་ན་ཡང་སངས་རྒྱས་ཀྱི་སྐུ་སངས་རྒྱས་དངོས་གནས་ནང་བཞིན་གུས་ཞབས་བྱེད་དགོས་རེད་ཟེར་ཏེ་སངས་རྒྱས་དཀོན་མཆོག་གི་བསླབ་བྱར་བལྟ། ད་ཆོས་དཀོན་མཆོག་གི་བསླབ་བྱ་དེ་ག་རང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་བསྟན་པའི་ཡི་གེ་ན་ཚུན་ཆད་ལ། ཨ་ནི་ཆོས་དཀོན་མཆོག་དངོས་ནང་བཞིན། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་གུས་ཞབས་བྱེད་པ་ནང་བཞིན་དུ་བྱས་ནས། གུས་ཞབས་བྱེད་པ་ག་ལ་ད་དེ་གའི་གི་པའི། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡས་ཀྱི་ལམ་ཁ་འདྲ་བོ་དེ་ཡི་གེ་འདི་ཚོ་ནང་ལ་ཡོད་པ་ཡིན་ཙང་། དེ་ཚོ་ལ་ཡང་གུས་ཞབས་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས་གསུངས་ཡོད་རེད་ད། བྱས་ཙང་ཡི་གེ་ན་ཚུན་ཆད་ལ་ཆོས་དཀོན་མཆོག་ནང་བཞིན་གུས་ཞབས་བྱེད་དགོས་རེད་ཅེས་གསུངས། ད་ང་རང་ཚོ་ནམ་རྒྱུན་ཡི་གེ་འདི་ཚོ་ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད། ཡང་འདི་ལྟ་དགོས་ཡ་རེད་དོ། ཡི་གེ་འདི་ལ་ད་ག་རེ་ཡིན་ན་ཡང་རྒྱ་གར་ཡི་གེ་ཡིན་ན་འདྲ་འདུག་བོད་པའི་ཡི་གེ་ཡིན་ན་འདྲ་འདུག་དབྱིན་ཇི་ཡི་གེ་ག་རེ་ཡིན་ན། སོ་སོ་མི་རིགས་ག་རེ་སྐྱེ་གི་ཡིན་ན་མ་འོངས་པ་ལ་གཅིག་བྱས་ན་རྒྱ་གར་ལ་སྐྱེ་མི་སྲིད་པ་མ་རེད། མི་ལ་སྐྱེ་གི་ཡོད་མེད་ད་ནི་ཧ་གོ་མ་རེད། མི་ལ་སྐྱེ་བ་ཡིན་ན་རྒྱ་གར་ཅིག་ལ་སྐྱེ་མ་སྐྱེ་ཟེར་ལབ་ཐུབ་མ་རེད། རྒྱ་གར་ཅིག་ལ་སྐྱེ་བ་ཡིན་ན་རྒྱ་གར་ཡི་གེ་ཤེས་མཁན་ཅིག་ལ་སྐྱེ་ན་ཡག་གི་རེད་བ། བྱས་ན་ཡི་གེ་ག་འདྲ་ཡིན་ན་ཡང་གུས་ཞབས་བྱེད་དགོས་ཡ་དེ་ད་འཛིན་མི་དགོས། ད་ས་ལ་བྲིས་ཧང་གོ་ནང་ལ་བྲིས་བཞག་ཡིན་ན་བྱས་ཁྱད་ཡོད་མ་རེད། ད་ཐབས་ཤེས་དགོས་ཡ་ཡོད་མ་དགོས་ཡ་ཡོད་མ་རེད། ད་དེ་འདྲའི་རིགས་མ་ཡིན་པ་སོ་སོ་དུས་རྒྱུན་དུ་ནས་ད་གཟབ་གཟབ་བྱས་ནས་ཡི་གེ་རིགས་དེ་རྡོག་རྫིས་མ་བཏང་ཡ་དང་ཅིག་གུས་ཞབས་མ་བྱེད་ཡ་ལ་སོགས་དེ་འདྲ་རྩ་བ་ཉིད་མ་བྱེད། ཡི་གེ་ག་རེ་ཡིན་ན་ཡང་འདི་བྱས་བཞག་ན་ཡག་ཤོས། ད་དམིགས་བསལ་གྱི་ད་བོད་པའི་ཡི་གེ་ཡིན་ན་དེ་བས་ཀྱང་ད་ནི་ཡི་གེ་ན་ཚུན་ཆད་ལ་ཡ་ཆོས་དཀོན་མཆོག་ནང་བཞིན་གུས་ཞབས་བྱེད་དགོས་རེད་ཅེས་གསུངས་སོང་། འོ་ད་དེ། ད་དགེ་འདུན་དཀོན་མཆོག་གི་ནི། ག་རེ་ལབ་ན་ད་དགེ་འདུན་དཀོན་མཆོག་དཔེར་ན་ང་འདྲ་བོ་བྱས་ན་གྲྭ་པ་རེད། ང་གྲྭ་པ་དགེ་འདུན་དཀོན་མཆོག་མ་རེད། ང་ད་མཐོང་ལམ་ཐོབ་ཡོད་མ་རེད། ཁ་སང་ང་ཚོ་མཐོང་ལམ་སྒོམ་ལམ་མི་སློབ་ལམ་ད་ལྟ་དགེ་འདུན་དཀོན་མཆོག་ཆགས་ཀྱི་རེད། མཐོང་ལམ་ནས་འགོ་བཙུགས་པ་རེད་ལབ། ང་ད་མཐོང་ལམ་ཕར་བཞག་ད་ལྟ་ཚོགས་ལམ་དང་སྦྱོར་ལམ་ཡང་སླེབས་ཡོད་མ་རེད། སྦྱོར་ལམ་ཡང་སླེབས་ད་ཕར་ཚོགས་ལམ་ཡང་སླེབས་ཡོད་མ་རེད། ད་ལྟ་ལམ་ཁོ་རང་རྒྱུད་ལ་སྐྱེས་ཡོད་མ་རེད། ཡིན་པ་ཡིན་ན་ཡང་དགེ་འདུན་དཀོན་མཆོག་ཟེར་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད་འདིའི་ལམ་ཁ་ལ་འགྲོ་གི་ཡིན་ཟེར། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཡ་སངས་རྒྱས་ཀྱི་གོ་འཕང་བར་དུ་འགྲོ་གི་ཡིན་ཟེར་མཁན་གྱི་མི་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་ཨ་ནི་ཅིག་གྲྭ་པ་རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་འདི་ཚོ་དགེ་འདུན་དཀོན་མཆོག་དངོས་ནང་བཞིན་གྱི་ཨ་ནི་གུས་ཞབས་བྱེད་དགོས་རེད་ཅེས་ནས་གསུངས་ད། དོན་དག་རྡོག་རྡོག་དེ་འཕགས་པའི་དགེ་འདུན་ཡོངས་ལ་ཡང་ཨ་ནི་དགེ་འདུན་དངོས་ལྟར་ཨ་ནི་གུས་ཞབས་བྱེད་དགོས་རེད་ཅེས་ནས་གསུངས་ད། དེ་སོང་འོ་ད་འདི་སྒྲུབ་པའི་བསླབ་བྱ་གསུམ་དེ། དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་ཟེར་ཏེ་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་འགྲིག་སོང་། གསལ་པོ་ཆགས་སོང་། འདི་བར་དུ་གཙང་མ་ཆགས་སོང་། གསལ་པོ་ཆགས་སོང་། ཨོ་རྒན་ལགས། ཨོ་ཡ། ད་འདིར་ད་ཐུན་མོང་མ་ཡིན་པའི་བསླབ་བྱ་དྲུག་དེ་འགྲིག་སོང་། ད་ཐུན་མོང་གི་བསླབ་བྱ་དྲུག་རེད། ད་ཐུན་མོང་གི་བསླབ་བྱ་དྲུག་དེ་དུས་རྒྱུན་དུ་ཉམས་ལེན་བྱེད་དགོས་ཡ་གལ་ཆེ་ཤོས་དེ་རེད། དང་པོ་དེ་ག་རེ་རེད། ཡོན་ཏན་རྗེས་སུ་དྲན་དགོས་རེད་ཟེར། ད་ད་གིན་ང་ཚོ་སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་ཡོན་ཏན་ལབ་སོང་ཨ། ཡོན་ཏན་དྲན་སྐྱབས་འགྲོ་འདི་ངེས་པར་དུ་ཕྱི་ནང་གི་སྟོན་པ་གཉིས་ཀྱི་ཁྱད་པར་དང་དེ་ཚོ་ཡོད། དེ་ཚོ་ག་དུས་ཡིན་ན་དྲན་དགོས་རེད་ཟེར། ད་བསླབ་བྱ་འདི་རེད་ད། ཞོགས་ཀས་ཁ་འདོན་ལངས་ནས་དྲན་གྱི་ཡོད། དགོང་དག་མར་མ་ཉལ་སྔོན་དྲན་གྱི་ཉམས་ལེན་བྱེད་དགོས། ད་བཀའ་དྲིན་རྗེས་སུ་དྲན་དགོས་རེད་ཟེར་ཡ་དེ། བཀའ་དྲིན་རྗེས་སུ་དྲན་དགོས་རེད་ལབ་ཡ་དེ་ག་རེ་ལབ་པ་ན་ང་ཚོ་ཟ་ཡ་དང་འཐུང་ཡ་ལ་སོགས་པ། འདི་ཚོ་ལ་ད་ང་ཚོ་མཆོད་པ་ཕུལ་ཡ། མཆོད་པའི་ཉམས་ལེན་དེ་ད་སྐྱབས་འགྲོ། མཆོད་པ་ཕུལ་ཡ་ལ་སོགས་པ་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་བསམ་དྲན་དགོས། ད་འདི་རེད་ཡ་རོ། ང་རང་ཚོ་དམིགས་བསལ་གྱི་སངས་རྒྱས། ང་རང་ཚོ་བོད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བྱུང་བ་རེད་བ། ད་དེ་གས་ནི་ང་རང་ཚོ་ད་ལྟ་བསྡད་ས་ཡོད་བ་དང་འཚོ་རྒྱུ་ཡོད་བ་དང་ད་ལྟ་ཟ་རྒྱུ་འཐུང་རྒྱུ་དེ་གས་དེ་ཡོད་བ་དེ་སངས་རྒྱས་ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ར་ཁྱེད་རང་ད་ལྟ་འདི་རྒྱ་གར་ལུང་པ་ལྷོད་ལྷོད་ཅིག་བསྡད་ཡ་དང་སློབ་སྦྱོང་བྱེད་ཡ་གི་གོ་སྐབས་དང་འདི་གས་དེ་ཚང་མ་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ང་ཚོ་དྲན་གྱི་ཡོད་མ་རེད་མ་གཏོགས། ཁྱེད་རང་ཚོ་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་སོང་བསམ་བསམ་དྲན་གྱི་ཡོད་ཀྱི་རེད། ད་དེ་མ་རེད། ད་དངོས་གནས་ཚེ་ཕ་མ་གཉིས་ལས་ལྷག་པ་ཕ་མ་གཉིས་ཀྱིས་ཁྱེད་རང་ཚོ་བཟོ་ཡ་གི་གོ་སྐབས་ཁོ་རང་ལྷོད་ལྷོད་བྱས་ནས་བཟོ་ཡ་གི་གོ་སྐབས་ཁོ་རང་འདི་འདྲས་ཅིག་སྐུ་མདུན་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ད་འདི་གས་དེ་དེ་ཁྱེད་རང་ཚོ་ཡིན་ན་ཅིག་དྲན་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་སངས་རྒྱས་ཀྱི་བཀའ་དྲིན་དངོས་ཤུགས་བརྒྱུད་གསུམ་ལ་ཡོད་པར་ད་གང་ལྟར་མེད་པ་ཁྱོན་ནས་ཡོང་སྲིད་ཀྱི་མ་རེད། འོ་ད་འདི་གས་དེ་དྲན་དགོས་ཡ། ཨ་ནི་འདི་དྲན་ནས་ཨ་ནི་ཡ་སྐྱབས་འགྲོ་ག་ཚོད་མཆོད་པ་ཕུལ་ཡ་ལ་སོགས་པ་བྱེད་དགོས་རེད་ཟེར། ད་ཟ་ཡ་ཡིན་ན་འདྲ་འཐུང་ཡ་ཡིན་ན་འདྲ་ག་རེ་འཐུང་གི་ཡིན་ན་སྔོན་ལ་མཆོད་པ་ཕུལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་འདི་ཉམས་ལེན་གལ་ཆེན་པོ་རེད། བཀའ་དྲིན་དྲན་པའི་སྒོ་ནས། དམིགས་བསལ་གྱི་ད་ང་ཚོ་ཁ་ལག་ཟ་བའི་སྒང་ལ་ག་འདྲ་ག་འདྲ་བྱེད་དགོས་རེད་ལབ་འདི་ཚོ་ང་ཚོ་རྗེས་མ་ང་ཚོ་སྐད་ཆ་ཅིག་ཡོང་གི་རེད། བཤེས་སྤྲིང་ནང་ཡོང་གི། དེ་དུས་ངས་འགྲེལ་བཤད་རྒྱས་པོ་ཅིག་ཞུ་གི་ཡིན། ད་ད་རིང་འདི་མཚམས་འདི་ནས་བཞག་ཤོག་འོ་འདི་རེད། ད་འདི་བཞག་ཤོག་ད་འདི་ནས་ལ་དྲི་བ་ཡོད། གཅིག་ལབ་སོང་དྲན་སོང་། ཧིན་དུ་དེ་ཚོ་ཁ་ལག་མ་ཟ་སྔོན་ནས། ཨོ་གསུངས་དང་། དྲི་བ་ཡོད་ན་གསུངས་དང་། ཧིན་དུ་ཕྱི་རོལ་པ་དེ་ཚོ་ཁ་ལག་མ་ཟ་སྔོན་ནས་ཁ་ལག་ཐུར་མ། ཨོ་དགེ་ལགས། ཕྱི་རོལ་པ་དེ་ཚོ་ཁ་ལག་མ་ཟ་སྔོན་ནས་ཐུར་མ་དེ་ཁ་ལག་ཐུར་མ་གཅིག་ལག་པ་སྒང་བླུགས་ནས་ཟ་མ་ཚར་བར་དུ་ཉར་བསྡད་ཀྱི་འདུག་འདི་ག་རེ། སྐུ་མཁྱེན་ཡག་པོ་གོ་མ་སོང་། སྐད་ཆད་འགྲོ་འདུག་པ་རུ་དེ་ན་ཡ་གཅིག་གི་ཡོང་མ་ཆད་དེ་ངེས་འདྲ། ཧིན་དུ་དེ་ཚོ་ཟ་ནི་ག་རེ་ཟ། ཧིན་དུ་དེ་ཚོ་ཁ་ལག་སོ་སོ་ཁ་ལག་ཟ་དུས་སྐབས་སུ་ཁ་ལག་མ་ཟ་སྔོན་ནས་ཁ་ལག་ཐུར་མ་གཅིག་ལག་པ་སྒང་བླུགས་ནས་ཟུར་ལ་བཞག་བཞག་གི་འདུག་ཟ་མ་ཚར་བར་དུ། སྐུ་མཁྱེན་འདི་ཧ་གོ་མ་སོང་། ད་ག་རེ་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ངས་ཧ་གོ་མ་སོང་། ཨ་ལས་གཅིག་བྱས་ན་མཆོད་པ་འདྲ་བོ་ཕུལ་ཡ་ཡིན་གྱི་རེད། ངས་ཧ་གོ་མ་སོང་། ད་དེ་ཡག་པོ་ཅིག་ཧ་གོ་མེད། ཧིན་དུ་དེ་ཚོ་དེ་འདྲས་བྱེད་ཀྱི་ཡོད་ངས་ཤེས་ཀྱི་མེད། ད་ཧ་གོ་མ་སོང་། དོ་སྣང་ཡང་མ་བྱུང་། ཡིན་གྱི་རེད། ངས་སྐད་ཆ་དྲི་བ་རྗེས་མ། ཧིན་དུ་བླ་མ་དེ་ཚོ་ངས་སྐད་ཆ་དྲི་བ། ངས་ངོ་ཤེས་པ་དེ་ཚོ་ངས་སྐད་ཆ་དྲི་བ། དེ་ག་འདྲས་ཡིན་ན་ཟེར་སྐད་ཆ་དྲི་བ། ད་འདི་ངས་དོ་སྣང་མ་བྱུང་། གཞན་དག་ཡོད་ཡ་དྲི་བ། མེད་པ། ད་ད་ལྟ་དྲི་བ་འདི་གི་ལན་ནི་ངས་ཧ་གོ་མ་སོང་། ངས་རྗེས་ལ་སྐད་ཆ་དྲིས་ནས་ཞུ་བ། འོ་ཡ། ད་མེད་པའི་འདྲ། ད་གཞན་སྐྱབས་འགྲོ་ལ་འགོད་པ་ཟེར་དེ་ད་འདི་རེད། གསུམ་པ་འདི་རེད། གཞན་སྐྱབས་འགྲོ་ལ་འགོད་པ་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ག་དུས་ཡིན་ན་ཡང་མི་གཞན་དག་ཅིག་སྐྱབས་འགྲོ་དེ་ཚོ་བྱེད་མི་ཤེས་མཁན་དང་། ཡང་ཅིག་ང་ཚོ་ནང་པ་ཁོ་རང་རྩ་བ་ཉིད་ནས་མ་ཡིན་མཁན་དེ་ཚོ་ཡང་ག་ལེ་ག་ལེ་ནང་པའི་ཕྱོགས་ལ་ཁྲིད་ཀྱི་ཐབས་ཤེས་ལ་སངས་རྒྱས་ཀྱི་ཡོན་ཏན་བརྗོད་ཡ་དང་ཆོས་ཀྱི་ཡོན་ཏན་བརྗོད་ཡ་དེ་ཚོ་ཁོ་ཚོ་ལ་བརྗོད་དགོས་རེད། བྱས་ན་ག་ལེ་ག་ལེ་ཁོ་ཚོ་ནང་པ་ཆགས་ཐུབ་ཡ་དང་། ནང་པ་ཡིན་པ་ཡིན་ན་སྐྱབས་འགྲོ་བྱེད་མི་ཤེས་མཁན་དེ་ཚོ་ལ་བྱེད་སྟངས་བསླབ་དགོས་ཡ་དེ་ཚོ་ང་ཚོའི་སྐྱབས་འགྲོ་ཉམས་ལེན་ཅིག་རེད་ད། བྱས་ཙང་གཞན་སྐྱབས་འགྲོ་ལ་འགོད་དགོས་རེད་ཟེར་དོན་དག་དེ། ཟེར་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བརྗོད། ཆོས་ཀྱི་ཡོན་ཏན་དེ་ཚོ་བརྗོད། དགེ་འདུན་གྱི་ཡོན་ཏན་དེ་ཚོ་བརྗོད་ནས་ཨ་ནི་ཁོ་ཚོ་སྐྱབས་འགྲོ་ལ་ཚུར་བསྐུལ་ཡ། འོ་འདི་བྱེད། ད་ང་རང་ཚོ་བྱེད་ཀྱི་ཡོད་རེད། ཁོ་ཚོ་ཧིན་དུ་ལ་ད་དེ་ཚོ་ཀོན་ཝར་ཤན་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་དེ་རེད་ཟེར། ཡེ་ཤུ་དེ་ཚོ་ཡིན་ན་རྔན་པ་སྤྲད་ནས། མི་ལ་རྔན་པ་སྤྲད། ཨ་ནི་དེ་སྔོན་འགོ་བ་ལ་སྤུ་གུ་དེ་ཚོ་སྔོན་འགོ་བ་ལ་བྱི་རིལ་དང་ག་རེ་ཡིན་ན་ཁོ་བསམ་བློ་ག་རེ་ཡིན་ན་ཁྱེད་རང་གོཌ་ལ་སྨོན་ལམ་བརྒྱབ་དང་སང་ཉིན་ཞོགས་ཀས་འགྲུབ་ཀྱི་རེད་ལབ་ཀྱི་རེད་ཟེར། ཨ་ནི་ཁོ་དགོང་དག་ཉལ་དེ་ལ་ཁོའི་སྨོན་ལམ་ག་རེ་ཡིན་ན་འདི་ཧ་གོ་བ་བྱེད། ཨ་ནི་ཁོ་ག་རེ་ཁོ་ལ་ག་རེ་དགོས་ཀྱི་ཡོད་ན་འདི་དགོང་དག་སྔོན་འགོ་བ་ལ་བཅུག་བཞག་ཡ་འགྲོ། སང་ཉིན་ཞོགས་ཀས་ལངས་ཏེ་ཨོ་ད་འདི་གོཌ་གིས་ཁྱོད་རང་ལ་སྤྲད་པ་རེད་ཟེར། ཨ་ནི་ཁོ་ཡིད་ཆེས་སླེབས་བཅུག་ཨ་ནི་དེ་འདྲ་བྱས་ནས་སྤུ་གུ་དེ་ག་ལེ་ག་ལེ་ཡེ་ཤུ་ལ་བསྒྱུར་བཏང་ཡ་ཟེར་ཅིག་འདུག་ཁོ་རང་ཚོ། ད་གང་ལྟར་འོ་འདི་ཡི་བཟོ་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ང་ཚོས་བསྒྱུར་བཏང་ཡ་དེ་བསྒྱུར་བཏང་ཡ་ལ་ད་ག་ལེ་ག་ལེ་རྒྱུ་མཚན་བཤད་ནས་ལབ་ཡོད་མ་གཏོགས་ད་ཟེར་དེ་འདྲ་ལབ་ཡོད་མ་རེད། འོ་ད་དེ་འདྲ་འདྲ་བྱས། ད་ཉིན་ལན་གསུམ་དང་མཚན་ལན་གསུམ་སྐྱབས་འགྲོ་བྱེད་དགོས་རེད་ཟེར། ད་ད་ངས་ང་ཚོ་ཡོན་ཏན་ཤེས་པའི་སྒོ་ནས་དང་ཁྱད་པར་ཤེས་པའི་སྒོ་ནས་དང་གཞན་དུ་མི་སྨྲ་བའི་སྒོ་ནས་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་ཟེར་འདི་ལ། འདི་བཞི་དེ་ངེས་པར་དུ་ཉིན་ལན་གསུམ་དང་མཚན་ལན་གསུམ་བྱེད་དགོས་རེད་ཟེར་སྐྱབས་འགྲོ། ད་ཉིན་ལན་གསུམ་དང་མཚན་ལན་གསུམ་བྱུང་ན་ནི་རབ་རེད། ང་ཡིན་ན་ཡོང་གི་མི་འདུག་ད་དྲང་པོ་བཤད། ཡིན་ན་ཉི་མ་རེ་རེ་ཚར་རེ་རེ་ངེས་པར་དུ་བྱེད་ཐུབ། དྲུག་བྱེད་མ་ཐུབ་ནའི། ངེས་པར་དུ་ཚར་རེ་རེ་དངོས་གནས་དྲང་གནས་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད་ད། འོ་འདི་རེད། ཨ་ནི། བྱ་བ་ག་རེ་བྱེད་ཀྱི་ཡིན་ན་དཀོན་མཆོག་གསུམ་ལ་བློས་འཁེལ་ནས་བྱེད་དགོས་རེད་ཟེར་ད། ད་འདི་རོ་ང་ཚོ་ཧིན་དུ་དེ་ཚོ་ཡིན་ན། ཐ་ན་ཡིན་གྱི་ཞིང་ཁ་ཅིག་བཏབ་པ་ཡིན་ན་ཁོང་ཚོ་དཀོན་མཆོག་ལ་མཆོད་པ་ཕུལ། ཀོ་ཀོ་ནཊ་དེ་ཚོ་བཅག་བྱེད་ཀྱི་འདུག་ཧིན་དུ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་མཆོད་པ་ཕུལ་ནས་བྱེད་ཀྱི། ང་ཚོ་བོད་པ་ཡིན་ན་ནང་པ་ཅིག་ཡིན་ཕྱིན་ཆད་ལ་ཞིང་ལས་བྱེད་ཀྱི་ཡིན་ན་འདྲ། ཚོང་ལས་བྱེད་ཀྱི་ཡིན་ན་འདྲ། ག་འདྲ་འདྲ་བྱེད་ཀྱི་ཡིན་ན་མི་ཚེ་འདི་ནང་ལ་དང་པོ་ཨ་ནི་དཀོན་མཆོག་ལ་ཡ་མཆོད་པ་ཕུལ། འདུག་བྱས་ནས་དཀོན་མཆོག་ལ་ཡ་གསོལ་བ་སྨོན་ལམ་བཏབ། སྐྱབས་འགྲོ་བྱས་ནས་ཨ་ནི་ཞིང་ལས་དང་ཚོང་ལས་བྱས་ན་ཚོང་ལས་དང་ཞིང་ལས་ལ་སོགས་པ་ཡག་པོ་ཡོང་གི་རེད་ཅེས་གསུངས་རེད། རྒན་བཟང་འོ་ད་ག་རེ་བྱེད་ཀྱི་ཡིན་ན། བྱ་བ་ག་འདྲས་བརྩམ་གྱི་ཡིན་ན། བྱ་བ་ཆེ་ཆུང་། ཚེ་འདིའི་ལྟོ་གོས་ཀྱི་བྱ་བ་ཡིན་ན་འདྲ་འདུག་ཚེ་ཕྱི་མ་གི་ཨ་ནི་ཅིག་ཉམས་ལེན་ཡིན་ན་ག་རེ་ཡིན་ན། བྱ་བ་ཆེ་ཆུང་ག་རེ་བྱེད་ཀྱི་ཡིན་ན་དང་པོ་ཨ་ནི་དཀོན་མཆོག་གསུམ་ལ་ཡ་བློས་འཁེལ་ནས་བྱེད་དགོས་རེད་ཅེས་གསུངས། ད་འདི་ལྔ་པ་ཆགས་ས། ད་སྲོག་གི་ཕྱིར་ཡང་མི་གཏང་བ་ཟེར་དྲུག་པ། ད་ང་རང་ཚོ་དཀོན་མཆོག་བློས་བཏང་ཡ་ཡོད་མ་རེད་ཟེར། ད་ར་ང་རང་ཚོ་སོ་སོ་ཁེ་ཕན་གྱི་དོན་དུ་མནའ་ཟ་མཁན་དེ་འདྲ་ཡོད་ར། དཀོན་མཆོག་གསུམ་བློས་བཏང་། དཀོན་མཆོག་གསུམ་ཇོ་བོ་རིན་པོ་ཆེ་ལབ་ཡིན་ནི་རེད། ཁམས་པ་དེ་ཚོ་ཡིན་ན་ད་ལྷོ་འཛམ་བུ་གླིང་ཟེར་གི་ད་འཛམ་བུ་གླིང་སྐོར་ར་མནའ་སྐྱེལ་བཤད་ར། ད་དུང་གི་སྤྲུལ་ཁམས་པ་དེ་ཚོ་ཡིན་ན་དེ་བས་ཀྱང་གདན་ས་སེ་འབྲས་དགའ་གསུམ་ཟེར། ད་སེ་ར་དང་འབྲས་སྤུངས་དང་དགའ་ལྡན་དང་གང་ག་པ་ཨ་ནི་མནའ་ལ་ཡ་བཞག་བཞག་མཁན་དེ་འདྲ་ཡོད་ར། འོ་ད་དེ་ཚོ་ག་ལ་བ་ག་འདྲ་དཀོན་མཆོག་བློས་བཏང་ཡ་རེད། ད་དངོས་གནས་དྲང་གནས་མི་སྔོན་མ་དེ་བ་ལ་ཁྱོད་རང་སྔོན་མ་ཧིན་དུ་དང་ནང་པ་བར་ལ་རྒྱ་འདྲེ་ཤོར་ཡོད་ཟེར་ར། རྒྱ་འདྲེ་ཤོར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཅིག་ལ་ཁྱོད་རང་ཧིན་དུ་ལ་མ་གྱུར་ན་སྐྱབས་འགྲོ་བློས་མ་བཏང་ན་ཁྱོད་བསད་ཀྱི་ཡིན་ཟེར་ལབ་པ། ཨ་ནི་ནང་པའི་དགེ་སློང་ལོ་ཆུང་ཆུང་ཡོད་ཟེར། ཁོས་ང་བསད་ན་བསད་ཟེར་ལབ་པ་རེད། ད་ཁོ་བསད་རེད། ཧིན་དུ་དེ་ཚོས་ཁོ་མཇིང་པ་གཏུབས་ནས་བསད་རེད། བསད་རེད་ད་ཁོ་ག་དགོས་བྱུང་ཡོད་མ། རྗེས་ལ་ཁོ་རང་སྐྱེ་བ་རྗེས་མ་དེ་ཨ་ནི་ག་ས་ཅིག་སྐྱེས་ནས་ག་འདྲ་ལྷ་ཡི་ཡུལ་ཅིག་ལ་སྐྱེས་ནས་ག་འདྲ་འདུག་ཕྱིན་རྗེས་མ་དེ་བ་ལ་ག་རེ་ག་རེ་ཅིག་དགྲ་བཅོམ་པ་ཅིག་ལ་གྱུར་རེད། ད་ག་འདྲ་ད་དེ་འདྲའི་གི་ཡོང་གི་ཡོད། ད་ག་འདྲ་ག་རེ་ཡིན་ན་མ་ཡིན་ན་སོ་སོ་སྲོག་ལ་ཐུག་པ་ཡིན་ན་ཡང་སྐྱབས་འགྲོ་བློས་བཏང་ཡོད་མ་རེད་ཅེས་གསུངས། ད་དེ་ཉམས་ལེན་ཐ་མ་དེ་དྲུག་པ་དེ་ད་འགྲིག་སོང་། སྐྱབས་འགྲོའི་བསླབ་བྱ་དྲུག་དེ་འགྲིག་ཟེར། ཐུན་མོང་གི་བསླབ་བྱ་དྲུག་དེ། ཡོན་ཏན་རྗེས་སུ་དྲན་དགོས་རེད་ཟེར་ཅིག་བཀའ་དྲིན་རྗེས་སུ་དྲན་དགོས་རེད་ཟེར། གཞན་ལ་སྐྱབས་འགྲོ་གཞན་སྐྱབས་འགྲོ་ལ་ཕར་འགོད་པར་བྱེད་དགོས་རེད་ཟེར། དེ་ནས་ཉིན་ལན་གསུམ་དང་མཚན་ལན་གསུམ་སྐྱབས་འགྲོ་བྱེད་དགོས་རེད་ཟེར། བྱ་བ་ག་རེ་བྱེད་ཀྱི་ཡིན་ན་ཡང་དཀོན་མཆོག་གསུམ་ལ་བློས་འཁེལ་ནས་བྱེད་དགོས་རེད་ཟེར། དེ་ནས་བཞད་གད་ཙམ་ཡང་ད་གད་མོ་ཤོར་ཡ་ཡིན་བྱས་ནས་དཀོན་མཆོག་བློས་བཏང་ཡོད་མ་རེད་ཟེར། ང་རང་སོ་སོ་ཁེ་ཕན་དོན་དག་མནའ་སྐྱེལ་བཤད་ཡ་དང་འདྲ་མི་འདྲ་བྱེད། ང་ཚོ་མནའ་ཟ་མཁན་ཞིག་ཏུ་མནའ་མ་ཟ་མ་ཟ་ལབ་ཡ་དེ་ཡིན་རྒྱུ་སྐྱབས་འགྲོའི་བསླབ་བྱ་དེ་འགལ་འགྲོ་གི་ཡོད་ར། བྱས་ཙང་ཁྱེད་རང་རྫུན་མ་བཤད་ཀྱི་འདུག་མནའ་མ་ཟ་ལབ་ཡ་རྒྱུ་མཚན་འདི་རེད་ད། བྱས་ཙང་སོ་སོ་གི་ཁེ་ཕན་གྱི་ཆེད་དུ་ལ་ཡ་དཀོན་མཆོག་བཙོང་བཞག་ན་སྐྱབས་འགྲོའི་བསླབ་བྱ་དེ་འགལ་གྱི་ཡོད་ར། འོ་དེ་མ་བྱེད་ཟེར་དེ་གསུངས་ཡོད་ད། ཁྱེད་ཚོ་མནའ་སྐྱེལ་རྐྱང་བྱེད་ཀྱི་ཡོད་ར། མ་བི་ཤེས་ནས་མནའ་སྐྱེལ་རྐྱང་བྱེད་འདི་ད་དེ་ཉེས་པ་ཆེན་པོ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒོ་ཡི་ཉམས་ལེན་སྐྱབས་འགྲོ་དེ་རེད། སྐྱབས་འགྲོའི་བསླབ་བྱ་དེ་འགལ་འགྲོ་གི་ཡོད། ད་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མཁྱེན་པ་བྱེད་ལ། གསལ་པོ་ཆགས་སོང་། དེ་བར་དུ་འགྲིག་སོང་། ཨང་རྒན་ལགས། ཚང་མ་ལ་འགྲིག་སོང་། གཞན་དག་འདི་གའི་དེ་ཁ་ཡི་བཀྲ་ཡ་མི་འདུག་ད་འདུག་ཨོན་བྱེད་འགྲོ་བཞག་འགྲོ་གི་འདུག་འགྲིག་སོང་། གོ་སོང་རྒན་ལགས། འོ་ཡ། ད་དེ་རིང་སྐྱབས་འགྲོའི་བསླབ་བྱ་དྲུག་དྲུག་གཉིས་12་ཡོད། ད་འདི་གའི་དེ་ངོ་སྤྲོད་ཞུས་པ་ཡིན། ད་ཏོག་ཙམ་མང་དྲགས་ཡོད་ཀྱི་རེད། ད་བདུན་ཕྲག་སྔ་མ་དེ་ལ་ང་མན་ངག་དེ་ཟེར་དེ་བྱས་ཡོད་མ་ར། དེ་ཟེར་ཨ་ནི་དེ་ནས་སྐྱབས་འགྲོ་བྱེད་སྟངས་དེ་ཡོན་ཏན་དྲན་པའི་སྒོ་ནས་སྐྱབས་འགྲོ་དང་། ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་དང་། ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱེད་སྟངས་དང་། ད་ནང་བཞིན་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་སྟངས་བཞི་དེ་ང་ཚོས་ངོ་སྤྲོད་ཞུས་པའི་ཁུལ་ཡིན། དེ་རིང་མཚམས་དེ་ལ་བཞག་ཞོག་ཨ་ནི་ད་གཟའ་འཁོར་རྗེས་མ་ནས་ང་ཚོ་བཤེས་སྤྲིང་ལ་ཕར་རང་བཞག་སྐྱབས་འགྲོ་ཚར་ཚར་བ། ཨ་ནི་བཤེས་སྤྲིང་ལ་ཕར་རང་བཞག་འགྲོ་བྱེད། འདུག་བྱས་ནས་མུ་མཐུད་ནས་མ་འདུག་ཁྲིད་ཡ་ཡིན་ད། འོ་དེ་འདྲ་འགྲོ་ཅི། ལགས་སོ་རྒན་ལགས། ཁྱོད་ཚོ་ག་རེ་འདི།